ད་ང་ཚོ་རྩ་ཚིག་13་དེ་སྒང་ལ་སླེབས་བསྡད་ཡོད་པ། ད་13་དེ་ཚར་བ་ཟེར་གྱི་རེད། ད་དེ་མར་རོབ་རོབ་བྱས། ད་ནམ་ཡང་སློབ་དཔོན་དག་གིས་ནི། ཀུན་ཏུ་སེམས་འཁྲུག་མི་བྱ་སྟེ། གལ་ཏེ་རྨོངས་པས་བྱས་གྱུར་ན། དམྱལ་བར་ངེས་པར་འཚེད་པར་འགྱུར། འོ་ད་དེ་བླ་མའི་ཐུགས་དཀྲུགས་པ་སྤང་བ། ད་དེ་འདི་གལ་ཆེན་པོ་ཁ་སང་ད་ངས་མང་པོ་བཤད་ཚར་བ། ད་ནི་གཉིས་པ་ཐུགས་དཀྲུགས་པ་སྤང་བ་ནི། རང་གི་ཀུན་སྤྱོད་གང་གི་དུས། གང་གིས། དུས་ནམ་ཡང་རྡོ་རྗེ་སློབ་དཔོན་དག་གིས་ནི་དུས་ཀུན་ཏུ་སེམས་དཀྲུགས་པ་སྟེ། སེམས་སུན་དབྱུང་བར་མི་བྱ་སྟེ། གལ་ཏེ་སློབ་མ་རྨོངས་པས་དེ་ལྟར་བྱས་པར་གྱུར་ན། ལས་དེ་ཤིན་ཏུ་སྟོབས་དང་ལྡན་པས་དམྱལ་བར་ངེས་པར་ཏེ་གདོན་མི་ཟ་བར་འཚེད་པ་སྟེ་བསྲེག་པར་འགྱུར་རོ། ད་དེ་འདི་འདྲའི་ར་བྱིན་རྒྱུ་བྱས། ད་གཞན་དག་འགྲེལ་བཤད་མང་པོ་ཞུ་མ་བ་བྱས། ད་14་པ་དེ་ཡིན་ད། ད་མནར་མེད་ལ་སོགས་འཇིགས་རུང་བའི། དམྱལ་བ་བསྟན་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ་རྣམས། དེར་ནི་གནས་པར་ཡང་དག་བཤད། ད་མ་མཐོང་བའི་ཉེས་དམིགས་བཤད་པ་རེད་འདུག་བ། ད་ད་གིན་ངས་གོང་དེ་ཚོ་གང་ག་མཐོང་བའི་ཉེས་དམིགས། ཚེ་འདི་ལ་ཨ་ནི་དཀའ་ངལ་ག་རེ་ག་རེ་ཡོང་གི་རེད་ཟེར་ན། བླ་མ་ལ་ལོག་ལྟ་དང་ཨ་ནི་བརྙས་སྨོད་བྱས་ན་ཨ་ནི་ཚེ་འདི་ལ་ཡམས་དང་ད་མང་པོ་ཅིག་སྦྲུལ་དང་དུག་སྦྲུལ་གྱི་གནོད་པ་ལ་སོགས་པ། ད་ཚེ་ཕྱི་མ་ལ་ག་རེ་ཡོང་གི་རེད་ཟེར་ན། གསུམ་པ་མ་མཐོང་བའི་ཉེས་དམིགས་བཤད་པ་ནི། འོ་རེད། མནར་མེད་ལ་སོགས་འཇིགས་རུང་བའི། དམྱལ་བ་བསྟན་པ་གང་ཡིན་པ། སློབ་དཔོན་ལ་ནི་སྨོད་པ་རྣམས། དེར་ནི་གནས་པར་ཡང་དག་བཤད། ད་མ་མཐོང་བའི་ཉེས་དམིགས་བཤད་པ་ས་བཅད། ད་གསུམ་པ་མ་མཐོང་བའི་ཉེས་དམིགས་བཤད་པ་ནི། ཚ་དམྱལ་བརྒྱད་ཀྱི་ཐ་མ། ད་མནར་མེད་དེ་ཚ་དམྱལ་བརྒྱད་ཀྱི་ཐ་མ་ཡིན་པ། འོ་ད་ཚ་དམྱལ་བརྒྱད་ཀྱི་ཐ་མ། འོ་ད་ཡང་སོས་དང་ནི་ཐིག་ནག་དང་། འོ་ད་ཟེར་ཡ་ད་དེ་འདྲ་གི་ང་ཚོ་ཨ་ནི་ག་ས་དེ་འདྲའི་བརྒྱད་ཡོད་པ། ཚ་དམྱལ་བརྒྱད། འོ་ད་དེ་འོ་ད་འདི་ནང་ནས་ཐ་མ་དེ་ད་དམྱལ་བའི་ནང་ནས་ད་དཔེ་ཚབས་ཆེ་ཤོས་འདྲ་བོ་དེ་ད་མནར་མེད་རེད། འོ་ད་དེ་རེད། ཚ་དམྱལ་བརྒྱད་ཀྱི་ཐ་མ་མནར་མེད་དུ་རབ་ཏུ་ཚ་བ་ལ་སོགས་པ་འཇིགས་སུ་རུང་བའི་སྡུག་བསྔལ་ཏེ། སྡུག་བསྔལ་ཆེ་ཤོས་ཀྱི་དམྱལ་བ་སྔར་བསྟན་པ་གང་ཡིན་པ་དེ་རྣམས་སུ་སློབ་དཔོན་ལ་ནི་སྨོད་པ་རྣམས། དེར་ནི་གནས་ཏེ་ཟེར། གནས་ནས་ཨ་ནི་སྡུག་བསྔལ་ཡུན་རིང་པོ་མྱོང་དགོས་པར་ཡང་དག་པར། རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ཀྱི་ལེའུ་14་པ། ལེའུ་14་པ་དང་སྒྱུ་འཕྲུལ་དྲ་བའི་རིམ་པར་ཕྱེ་བ་དང་པོ་ལས་བཤད་དོ། ད་དེ་རེད། ད་དེ་དེ་འདྲ་ཡིན་ཙང་ད་གང་ཅི་ཚེ་འདི་ལ་ཡང་དེ་འདྲ་དེ་བཀྲ་མ་ཤིས་པ་མང་པོ་ཞིག་ཡོང་བ་མ་ཟད། ཨ་ནི་ཚེ་ཕྱི་མ་ལ་ཡང་ཨ་ནི་ད་ག་སོགས་རེད་པས་དེ་དམྱལ་བ་དང་དེ་འདྲ་ལ་སྐྱེ་གི་རེད། འོ་དེ་འདྲ་རེད་དོ། ད་དེ་ཡིན་པ་ཞིག་ད་དེ་ཚར་བ་བྱས་བཞག་ད་རྒྱུད་ཀྱི་ཁུངས་དེ་མ་ཅིག་ཀློག་བཞག་འགྲིག་སྒྱུ་འཕྲུལ་དྲ་བའི་རྒྱུད་ད་མདོ་དེ་རེད་དོ། རྒྱུད་ལས། མདོ་སོགས་བསྟན་པའི་དམྱལ་བ་རུ། སློབ་དཔོན་སྨོད་པར་བྱེད་པ་ནི། གནས་པར་འགྱུར་བ་ང་ཡིས་བསྟན། དེ་བས་བླ་མའི་ཞབས་དྲུང་དུ། བག་མ་བཞིན་དུ་ངོ་ཚ་སྲུངས། འོ་ད་དེ་རེད། དེ་འདྲའི་བྱས། ཞེས་དང་རྡོ་རྗེ་སྙིང་པོ་རྒྱན་གྱི་ལེའུ་14་པ་ལས། གང་གིས་སློབ་དཔོན་ཡང་དག་སྨད། དེ་ཡི་རྒྱུད་ཀུན་སྒྲུབ་པའི་མཆོག་གཉིད་དང་བདུད་རྩི་རྣམ་སྤངས་ཏེ། བསྐལ་པ་སྟོང་དུ་ལེགས་བསྒྲུབས་ཀྱང་། དམྱལ་སོགས་སྒྲུབ་པར་བྱེད་པའོ། ད་གང་ཅི་ཆོས་ག་ཚོད་སྒྲུབ་ག་བྱས་ན་ཡང་ད་བླ་མ་ལ་སྨད་ར་བཏང་ཨ་ནི་ལོག་ལྟ་བྱས་ན་ཨ་ནི་རྟོགས་པ་སྐྱེ་ཡ་ད་ཕར་ཚད་ཚུར་ཚད་རེད། ཨ་ནི་དམྱལ་བ་སྒྲུབ་པ་དང་གཅིག་པ་རེད་ཟེར། ད་བདེ་མཆོག་རྩ་རྒྱུད་ཀྱི་ལེའུ་དང་པོ་ལས་ཀྱང་། ཤིན་ཏུ་མཉམ་གཞག་སྒྲུབ་པ་པས། རྟག་ཏུ་དམ་ཚིག་བསྐྱང་བར་བྱ། དམ་ཚིག་ཉམས་པའི་དཀྱིལ་འཁོར་དུ། དབང་བསྐུར་དངོས་གྲུབ་ཐོབ་མི་འགྱུར། སོ་ད་རེད། ད་དམ་ཚིག་ཉམས་སོང་ན་ནི་དབང་ཞུས་ན་ཡང་ནི་དངོས་གྲུབ་ཐོབ་མ་རེད། ད་དེ་འདྲའི་ཡིན་རྒྱུ་ཞིག་མ་དེ་ཀློག་མ་དགོས་བྱས། མང་པོ་ཞུ་ཆོག་ད། ཨ་ཡ་ད་དེ་ཡང་མ་དགོས་བྱས། ཚིག་གི་བརྡ་སྤྲོད་དེ་མ་དགོས་བྱས། ད་དེ་ནས་མར་བྱས་ནས་ད་14་དེ་རེད། ད་14་པ་དེ། དེ་བས་འབད་པ་ཐམས་ཅད་ཀྱིས། རྡོ་རྗེ་སློབ་དཔོན་བློ་གྲོས་ཆེ། དགེ་བ་རབ་ཏུ་མི་བཅོམ་པ། ནམ་ཡང་སྨད་པར་མི་བྱའོ། ད་དེ་དོན་དག་ཚུར་བསྡུས། ད་ད་གིན་སྔས་མ་བཤད་བཞག་ཆོག་གི་དོན་བསྡུས་འདྲ་བོ་དེ་རེད། ད་ད་ལྟ་དེ། འོ་དེ་འདྲ་ཡིན་ཙང་ད་དེ་བཞི་པ་དོན་བསྡུ་བ། དོན་བསྡུ་བ་ནི། སློབ་དཔོན་ལ་སྨད་པའི་ཉེས་དམིགས་ཤིན་ཏུ་ཆེ་བ་དེ་བས་ན། འབད་པ་དེ་ནུས་པ་ཅི་ཡོད་པ་ཐམས་ཅད་ཀྱིས་རྡོ་རྗེ་སློབ་དཔོན་བློ་གྲོས་དེ་མཁྱེན་པ་ཆེ་བ་དང་། དགེ་བ་ཆེན་པོ་ཡང་དག་པ། དགེ་བ་ཆེན་པོ་ཡང་གཞན་ལ་རབ་ཏུ་མི་བཅོམ་པ་སྟེ། མི་ངོམས་ཤིང་འབད་པ་ལ། ནམ་ཡང་སྨད་པར་མི་བྱའོ། ཞེས་སློབ་མ་སྤྱི་དང་ཁྱད་པར་དུ་ཆོས་ཤིན་ཏུ་ཟབ་པ་རྣམས་གང་བྱུང་བྱུང་ལ་ཞུ་བར་བརྩོན་ཞིང་གཅིག་ལ་ཡང་བཤེས་གཉེན་བསྟེན་ཚུལ་མི་བྱེད་པ་རྣམས་ལ་ཐུགས་བརྩེ་བས་འདོམས་པའོ། ངོ་བོ་དེ་ཕྱིར། དེ་དག་སློབ་དཔོན་ལ་མི་སྨོད་པ་ཙམ་དུ་མ་ཟད། གཞན་སྨོད་པ་གྲོགས་སུ་བྱས་ན་ཡང་སྔར་བཤད་པ་ལྟར་རང་གི་དངོས་གྲུབ་ཀྱི་གེགས་ཆེན་པོར་འགྱུར་བས་རྣམ་པ་ཐམས་ཅད་དུ་སྤང་བར་བྱ་སྟེ། སྒྱུ་འཕྲུལ་དྲ་བའི་རིམ་པ་ཕྱེ་བ་དང་པོ་ལས། སློབ་དཔོན་སྨོད་པར་བྱེད་པ་དང་། རྨི་ལམ་དུ་ཡང་མཐོང་མི་བྱ། སློབ་དཔོན་སྨོད་པ་གང་ཡིན་དེ། བགེགས་དང་ལོག་འདྲེན་རྣམས་ཀྱིས་བཟུང་། ངན་པ་གཏུམ་པོའི་ལས་བྱེད་པ། མཁས་པས་རྟག་ཏུ་སྤང་བར་བྱ་ཟེར་བ་ད་དེ་འདྲས་རེད། ད་དངོས་གནས་ཅིག་བླ་མ་ལ་ལོག་ལྟ་བྱེད་པ་དེ་འདྲས་དཔེ་བསགས་རེད། དེ་ཚོའི་དྲི་མ་ཙམ་ཕོག་ན་ཉམས་གྲིབ་ཟེར་དེ་ཕོག་རེད། དཔེ་མི་སྲིད་པའི་ཉེན་ཁ་ཆེ་བོ་རེད། དེ་འདྲ་བྱས་ཙང་ད་འདི་དེ་རོབ་ཙམ་ཞུས་ན་ནི་མར་འགྲོ་གི་ཡིན་ད། ཨོ་བྱས་ཙང་ད་ང་ཚོ་ད་ལྟ་འདི་ད་ལྟ་རྒྱུད་ནང་གསུངས་འདུག་བ། རྒྱུད་ནང་གསུངས་པ་ནང་བཞིན་ད་བླ་མ་ལ་སྨོད་པ་དང་ད་ག་ནང་བཞིན་ལོག་ལྟ། ལྷག་པར་དུ་ལོག་ལྟ་སྐྱེས་པ་ཡིན་ན་ད་དཔེ་བསགས་རེད། ཨ་ནི་དེ་ད་དཔེ་དེ་འདྲས་ཀྱི་དཔེ་དྲི་མ་ཙམ་ཕོག་ན་ཡང་ད་དཔེ་དེ་ལུས་ཀྱི་དྲི་མ་ཙམ་ཕོག་ན་ཡང་དཔེ་དེ་ཞེ་པོ་ཅིག་ད་ཉམས་གྲིབ་ཕོག་གི་ཡོད་རེད། ཨོ་དེ་འདྲས་ཡོད་ཁྲིད་ལས་ཁྱོན་ནས་ཉམས་གྲིབ་ད་འགྲོགས་འདྲིས་བྱེད་རྒྱུ་ཡོད་མ་རེད། དེ་འདྲས་རྩ་བ་ཉིད་ནས་དེ་ཚོ་དང་མཉམ་དུ་སྐད་ཆ་བཤད་འགྲོགས་འདྲིས་བྱེད་དེ་འདྲས་བྱས་ན་སོ་སོ་དཔེ་བཀྲ་མ་ཤིས་པ་ཐམས་ཅད་ཡོང་གི་རེད་ད། དཔེ་བསགས་རེད། དེ་ལྷག་པར་དུ་བླ་མ་རྩ་ཆེན་པོ་ད་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ད། ད་བཤད་དགོས་ཡ་ཡོད་མ་རེད། སྤྱིར་བླ་མ་སྤྱི་བཏང་ཅིག་ཡིན་ན་དེ་འདྲས་རེད། འོ་བྱས་ཙང་ད་ལྟ་འདི་ནང་གསུངས་འདུག་རྒྱུད་ནང་གསུངས་འདུག་དེ་འདྲས་ཀྱི་དམ་ཚིག་ཉམས་པའི་གི་ཨ་ནི་མི་དེ་ཚོ་དང་དཔེ་གཉིད་ལམ་ནང་ལ་དཔེ་མ་མཐོང་བ་ཤོག་མཐོང་རུང་གི་མ་རེད་ཟེར། ད་དེ་རེད། རྨི་ལམ་ནང་རེད་བ། རྨི་ལམ་ནང་རང་དབང་གང་མེད་པ། ད་ང་རང་ཚོ་ནམ་རྒྱུན་ཡིན་ན་རང་དབང་ཡོད་རེད་བ། དེ་འདྲ་ཡིན་ཙང་འོ་དེ་ཚོ་དང་མཉམ་དུ་རྩ་ནས་འགྲོགས་འདྲིས་བྱེད་རྒྱུ་ཡོད་མ་རེད་ད། བླ་མ་དང་དམ་ཚིག་ཉམས་པའི་གང་ཟག་ལ་རྩ་བ་ཉིད་ནས་འགྲོགས་འདྲིས་དང་ཨ་ནི་ཅིག་དེ་ཚོ་མཉམ་དུ་མཐུན་འབྲེལ་དང་དེ་འདྲ་ད་སྡུག་ཅག་བཤད་དགོས་མ་རེད། ཡང་གལ་ལ་དགོས་མ་རེད། ཁོ་རང་བཏང་སྙོམས་སུ་བཞག་ནས་ཕར་རྒྱང་རིང་བསྡད་དགོས་རེད། ད་དེ་དཔེ་ཆ་ནང་རང་གསུངས་འདུག་བ། རྒྱུད་རང་ནས་གསུངས་རེད། ད་དེ་ཡང་ང་ཚོས་བཟོས་བཞག་རྒྱུ་དེ་འདྲ་མ་རེད་བ། འོ་དེ་འདྲ་རེད། དེའི་ཆ་ད་དེ་ནས་ཨ་ནི་ག་རེ་བ། འོ་དེ་འདྲ་བྱས། ད་དེ་བགེགས་དང་ལོག་འདྲེན་རྣམས་ཀྱིས་བཟུང་ཟེར་ལབ་འདུག་བྱས་ཙང་། སློབ་དཔོན་སྨོད་པ་གང་ཡིན་པ་གང་ཡིན་དེ། བགེགས་དང་ལོག་འདྲེན་རྣམས་ཀྱིས་བཟུང་། ངན་པ་གཏུམ་པོའི་ལས་བྱེད་པ། མཁས་པས་རྟག་ཏུ་སྤང་བར་བྱ་ཟེར་བ་ད་དེ་རེད། ད་རྟག་ཏུ་དེ་ཚོ་ལ་ཕར་སྤང་དགོས་རེད། ད་དེ་ནས་ད་ས་བཅད། ས་བཅད་དེ་གུས་པ་ཇི་ལྟར་སྒྲུབ་པ་ཟེར་དེ་ལ་བརྒྱད་ཡོད། ད་ཡོན་འབུལ་བ་ཟེར། ཨ་ནི་སངས་རྒྱས་སུ་ལྟ་བ། བཀའ་སྒྲུབ་པ། བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ། འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ། ལུས་ངག་གི་བསྙེན་བཀུར་བའི་ཁྱད་པར། ང་རྒྱལ་སྤང་བ། རང་དབང་དུ་མི་འཇུག་པའོ། དང་པོ་ལ་བཞི། མ་གུས་པའི་དག་བྱེད་དུ་ཡོན་འབུལ་བ། ཡོངས་སུ་བཟུང་བ་རྣམས། ཡོངས་སུ་བཟུང་བ་ཐམས་ཅད་འབུལ་བའི་ཚུལ། དེ་ལྟར་བྱེད་པའི་འཐད་པ། ཨ་ནི་རྒྱུན་གྱི་དམ་ཚིག་གསུམ་བསྲུང་ཚུལ་ལོ། ད་དེ་འདྲ་རེད་ད་དོ། ད་དེ་ས་བཅད་དྲན་གསོ་དུ་མ་གོ་བ་བྱེད། ད་དེ་དེ་རེད། བླ་མ་ལ་མ་གུས་པའི་དག་བྱེད་དུ་ཡོན་འབུལ་བ། ད་དེ་འདི་ག་རེ་ཟེར་བ་ཟེར་ན། བླ་མ་ལ་ནི་གུས་བྱས་ཡོན། རྗེས་སུ་མཐུན་པར་སྦྱིན་པར་བྱ། དེས་ནི་རིམས་དང་གནོད་པ་རྣམས། ཕྱིར་ཞིང་འབྱུང་བར་མི་འགྱུར་རོ། ད་ངས་དེ་ལ་ཅིག་ཞུ་ཡ་ཞིག་འདུག་ད་དེ་ཚོ་བཏང་སྟེ་ཏོག་ཙམ་ཉེན་ཁ་ཆེ་བོ་ཞེ་དྲག་རེད། ག་རེ་ཟེར་ན་དེ་ཡང་བླ་མ་ཁྱད་མཚར་པོ་དེ་འདྲས་ཀྱིས་དེ་ལུང་དེ་ཚོ་དྲངས་བྱས་ནས་མི་མགོ་སྐོར་བཏང་ཡག་གི་ཉེན་ཁ་ཅིག་ཡོད་རེད་བ། འོ་དེ་འདྲས་དེ་གཟབ་གཟབ་གནང་དགོས། ད་ཡང་བས་བླ་མ་ལ་ཡོན་ཕུལ་དགོས་རེད་ཟེར་ཏེ་དེ་འདྲས་འདྲ་མི་འདྲ་བཤད་བྱས། ད་ལྟ་ལུང་དེ་ཚོ་དྲངས་བྱས་ནས་དེ་འདྲས་བྱེད་ཡག་གི་ཉེན་ཁ་ཡོད་རེད། ད་བླ་མ་ཁྱད་མཚར་པོ་དེ་འདྲས་ཀྱིས་ཨེ་འདུག་བ། བླ་མ་ལ་ནི་གུས་བྱས་ཡོན། རྗེས་སུ་མཐུན་པར་སྦྱིན་པར་བྱ། དེས་ནི་རིམས་དང་གནོད་པ་རྣམས། ཕྱིར་ཞིང་འབྱུང་བར་མི་འགྱུར་རོ། ད་བླ་མ་ལ་འབུལ་གྱི་ཡོད་ན་ད་དེ་ཡང་འོ་རེད། ད་ད་ལྟ་འདི་ཟེར་གྱི་ཡོད་རེད། བླ་མ་ལ་ཡོན་འབུལ་དགོས་རེད། ཐུགས་དང་མཐུན་པའི་གི་ད་ཐུགས་ལ་ཐུགས་ག་རེ་མཉེས་པོ་ཡོད་ན་དེ་གི་ཡོན་དེ་འབུལ་དགོས་རེད། དེ་འདྲས་བྱས་ན་ཨ་ནི་དགོས་པ་ག་རེ་ཡོད་ཟེར་ན། ཨ་ནི་རིམས་དང་གདོན་དང་དེ་ཚོ་ཨ་ནི་སོ་སོ་ལ་ད་བར་ཆད་དང་འདི་འདྲས་ཡོད་ན་ཕར་ལྡོག་འགྲོ་གི་རེད། ད་དེ་འདྲས་རེད་ཅེས་རེད་འདུག་བ། ད་དེ། འོ་རེད། ད་དེ་འདྲས་ཡིན་རྒྱུ་བྱས། ད་དེ་འགྲེལ་བཤད་མང་པོ་རྒྱག་འདོད་ཆོ་མི་འདུག་འོ་རེད་རེད། གཅིག་བཤད་ན་འགྲིག་འདུག་ད་ཨ་ལེ། དེ་འདུག་བ། དེས་ནི་གདོན་དང་གནོད་པ་རྣམས། ཕྱིར་ཞིང་འབྱུང་བར་མི་འགྱུར་རོ། ད་ཡིན་རྒྱུ་བྱས་ཡ། ད་དེ། དང་པོ་མ་གུས་པའི་དག་བྱེད་དུ་ཡོན་འབུལ་བ། གལ་ཏེ་བག་མེད་པས་བླ་མ་ལ་བརྙས་ན། འོ་ད་འདི་རེད་བྱས་ཙང་། འོ་འདི་རེད་འདི་རེད། འདི་དོན་དག་འདི་རེད། དེའི་དག་བྱེད་དམ་སྡིག་སྦྱོང་གི་ཚུལ་དུ། འོ་རེད། ད་ཨ་ལེ་ད་བླ་མའི་ཐུགས་དཀྲུག་པ་བྱས་རེད་བ། བླ་མའི་ཐུགས་དཀྲུག་པ་བྱས། ཡང་བསམ་བཞིན་དུ་ཐུགས་དཀྲུག་པ་ཡོང་གི་རེད། ཡང་མ་བསམ་པ་བྱས་ནས་ རྐང་བཙུགས་ནས་ཐུགས་སྤྲོ་བ་ཡོང་གི་རེད། ཁ་ཚ་མ་བསམ་པ་ཐུགས་སྤྲོ་བ་ཡོང་གི་རེད། སོ་སོ་སྣང་མེད་འདྲ་བོ་བྱས་ནས་བླ་མའི་ཐུགས་ལ་ཕོག་པ་དེ་འདྲ་ཡོང་གི་རེད། ཨ་ནི་ད་ག་ནང་བཞིན་པའི་རྐང་བཙུགས་ནས་ཡང་བླ་མ་ལ་སྤྱོད་ལོག་འདྲ་བོ་བྱས་བྱེད་ཀྱི་ཡོད། ཡིན་གཅིག་མིན་གཅིག་ཨིན་ཇི་སྐད་ཆ་མ་ཚད་ཨེ་ཊི་ཊུཌ་ཟེར་ཞིག་འདུག་ཨོ་དེ་འདྲ་བྱས་ནས་བླ་མའི་ཐུགས་ལ་ཕོག་སོང་ན་དཔེ་སྡིག་པ་ཆེན་པོ་རེད་བ། འོ་འདི་གསུང་གི་ཡོད་རེད། ད་གལ་ཏེ་དེ་འདྲ་བྱས་པ་ཡིན་ན། ཨ་ནི་འདི་སྡིག་བཤགས་ཀྱི་ཚུལ་དུ་སྡིག་པ་དེ་དག་ཡག་གི་ཆེད་དུ་བླ་མ་ལ་ཨ་ནི་ད་དཔེ་ངས་དེ་འདྲ་ཅིག་ངས་མ་ད་དངོས་སུ་ལབ་མ་ཐུབ་ན་ད་ངས་བླ་མའི་ཐུགས་ག་འདྲ་ཅིག་དཀྲུགས་ཡོད་ན་ཐུགས་དཀྲུགས་པ་དེ་འདྲ་བྱུང་ཡོད་ན་ཨ་ནི་དཔེ་ངས་དཔེ་བཤགས་པ་འབུལ་གྱི་ཡིན་ཟེར་ལབ་བྱས་ཨ་ནི་བླ་མ་ལ་ཡ་ཨ་ནི་དེ་ད་ག་རེ་ཡིན་ན་སོ་སོ་མེ་ཏོག་འདྲ་བོ་དང་ག་རེ་ཡིན་ན་ད་དེ་འདྲ་གི་ཨ་ནི། དེ་འདྲ་གི་ཡོན་འབུལ་དགོས་རེད་ད་རེད་བ། བསྙེན་བཀུར་ཡ་ཕུལ་བསྙེན་བཀུར་བྱེད་དགོས་རེད་ད་བསྙེན་བཀུར་ཕུལ་དགོས་རེད་ད་དེ་དེ་འདྲ་རེད་ཟེར་རེད་བ། ད་སྡིག་བཤགས་ཀྱི་ཚུལ་དུ་རེད་ད། ད་སོ་སོའི་དཔེར་ན་རེད་ད། སྔོན་མ་མ་གུས་པ་བྱས་ཡང་མིན་ན་དད་ལོག་རབ་སྐྱེ་ལོག་ལྟ་མ་བྱས་ན་དད་པ་དད་ལོག་སྐྱེ་ཡ་ཡོད་རེད། ཏེས་ཏེས་ཡང་སོ་སོ་སེམས་ནང་ལ་ཨ་ཁ་དེ་འདྲ་ད་དེ་ད་མ་སོང་ཆོག་ག་ཟེར་ཡ་འདྲ་བོ་དེ་འདྲ་དེ་འདྲ་ཡོང་གི་རེད་བ། ད་ལོག་ལྟ་མ་ཡིན་པ་བྱས་ཇི་ལྟར་བྱས་ཏེས་ཡང་སེམས་མ་བདེ་བ་དེ་འདྲ་ཏེས་ཏེས་ཏེས་དེ་ཡ་སྡིག་པ་ཆེན་པོ་ཞེ་དྲག་རེད་བ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ན་དཔེ་མི་སྲིད་པའི་ད་དངོས་གནས་དཔེ་བསགས་རེད་ད། འོ་ད་དེ་རེད། འོ་དེ་འདྲས་ཡིན་ཙང་འོ་དེ་འདྲས་བྱུང་ཡོད་ན་ཨ་ནི་བླ་མ་ལ་ཡ་ཨ་ནི་དགོངས་དག་ཐུགས་བདེན་ཞུས་བྱས་ཨ་ནི་ད་ངས་ཀྱི་སྡིག་པ་དེ་ང་ལ་ཨ་ནི་དེ་འདྲས་ཀྱི་སྡིག་པ་དང་སྒྲིབ་པ་མི་འགྱུར་བ་ཨ་ནི་བླ་མས་བྱིན་གྱིས་བརླབ་རོགས་བྱེད་ཟེར་ནས་ངས་ཁ་སང་ད་བཟོད་གསོལ་ཞུ་གི་ཡིན་ཟེར་བླ་མ་ལ་ཨ་ནི་ཕྱག་གསུམ་འཚལ་ཨ་ནི་དེ་འདྲས་ཡོན་ཕུལ། དེ་འདྲས་བྱས་ན་སྡིག་བཤགས་ད་སྡིག་བཤགས་ཀྱི་ཚུལ་དུ་དེ་འདྲས་བྱེད་དགོས་རེད་ཟེར་ད། རེད་བ། འོ་དེ་འདྲས་བྱས། ད་དེ་ནས། ཕྱིར་ཞིང་ཟེར་ཕྱིར་ཞིང་ཟེར་ན་འདི་རེད་དེ་ཕྱིར་ཞིང་ཟེར་གྱི་འདུག་བ། ཕྱིར་ཞིང་ཟེར་ན་སླར་ཡང་ཟེར་གྱི་ཡོད་རེད། སླར་ཡང་འབྱུང་བར་མི་འགྱུར་རོ་ཟེར་ན་དེ་ནི་དེ་འདྲས་བྱས་པ་ཡིན་ན་ཨ་ནི་སྡིག་པ་དེ་དག་ནས་ཨ་ནི་གདོན་དང་རིམས་ནད་དང་ལ་སོགས་པའི་གནོད་པ་འདྲ་མི་འདྲ་འབྱུང་བའི་གནོད་པ་དང་འདྲ་མི་འདྲ་ཡོང་གི་རེད་བ། འོ་དེ་འདྲས་དེ་ཚོ་ཡོང་གི་མ་རེད་བྱས་ད། སླར་ཡང་ཡོང་གི་མ་རེད་ཟེར་བ་ད་དེ་བྱས། དེ་འདྲའི་རེད་བ་བྱས། ད་17པ་དེ་རེད་ད། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གིས་ཀྱང་བརྟེན་བྱ་ན། ལོངས་སྤྱོད་ཡོད་པ་སྨོས་ཅི་དགོས། ད་དེ་ཚོ་ད་དེ་ཉེན་ཁ་ཆེ་པོ་རེད་ཟེར་ངས་ད་གིན་ཞུས་སོང་བ། བྱས་ཙང་རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གིས་ཀྱང་བརྟེན་བྱ་ན། ལོངས་སྤྱོད་ཡོད་པ་སྨོས་ཅི་དགོས། ད་སོ་སོ་གི་རྡོ་རྗེ་སློབ་དཔོན། ད་རྡོ་རྗེ་སློབ་དཔོན། འོ་རྡོ་རྗེ་སློབ་དཔོན་ལ་ཨ་ནི་དཔེ་སྤྱི་དང་ག་སོགས་རེད། ད་དཔེ་སྦྱིན་དུ་མི་རུང་བ། ད་སོ་སོའི་བུ་དང་ཨ་ནི་སོ་སོའི་ཆུང་མ་དང་སོ་སོའི་བུ་མོ་དང་དེ་འདྲའི་དཔེ་ད་བླ་མ་དེ་ཁྱིམ་པ་ཡིན་ན། འོ་སོ་སོ་དེ་འདྲའི་མི་སྤྱི་དང་བུ་བུ་མོ་མི་ལ་སྤྲད་ཟེར་ཡ་དེ་འདྲའི་ག་སོགས་རེད། ཆུང་མི་ལ་སྤྲད་ཟེར་ཡ་དེ་འདྲའི་སྦྱིན་དུ་མི་རུང་བ་རེད་བ་སྤྱི་དང་། ད་ཡིན་ན་སོ་སོའི་བླ་མ་ལ་ཨ་ནི་དེ་འདྲའི་ཕུལ་ན་འགྲིག་གི་ཡོད་རེད། ད་ཕུལ་དགོས་ཀྱི་ཡོད་རེད། ད་ག་ད་དེ་ངས་ལབ་སོང་ང་། དེ་ཉེན་ཁ་ཆེ་པོ་ཞེ་དྲག་རེད། ད་དེ་ནི་བླ་མ་ཁྱད་མཚར་དེ་འདྲ་གིས་ནི་འདྲ་མི་འདྲ་བྱས་རྗེས། འོ་ད་དཔེ་ཆ་ནང་དེ་འདྲ་འདུག་བ་ཟེར། རྒྱུད་ནང་དེ་འདྲ་གསུངས་འདུག་བ། བླ་མ་50ནང་གསུངས། ད་ཁྱོད་སྐྱེ་དམན་དེ་ང་ལ་ཁྱེར་ཟེར་ཡ་འདྲ་པོ་དེ་འདྲ། ཁྱོད་བུ་མོ་དེ་ང་ལ་ཁྱེར་ཟེར། འོ་ད་དེ་འདྲས་ཀྱི་དཔེ་དངོས་གནས་ད་ཅིག་ང་ཚོ་མ་སོང་ན་ཁལ་དེ་འདྲའི་ཉེན་ཁ་ཆེ་པོ་ཞེ་དྲག་རེད། དེ་ཚོ་དཔེ་ཉེན་ཁ་ཆེ་པོ་རེད། དངོས་གནས་རེད། འོ་དེ་ཚོ་དང་ད་བླ་མ་དེ་ཡང་བླ་མ་གང་བྱུང་མ་བྱུང་མ་དང་བླ་མ་དངོས་གནས་ཚད་ལྡན་བླ་མ། འོ་དེ་འདྲས་ཡིན་ན་ད་དཔེར་ན་རྒྱལ་པོ་སྲོང་བཙན་སྒམ་པོ་མ། རྒྱལ་པོ་སྲོང་བཙན་སྒམ་པོ་མ་རེད་ཁ། ག་ས་ད་ལྟ་དེ་ཁྲི་སྲོང་ལྡེ་བཙན་གྱི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་རང་གི་ཆུང་མ་ཨ་ནི་ཡེ་ཤེས་མཚོ་རྒྱལ་ཨ་ནི་སློབ་དཔོན་རིན་པོ་ཆེ་གི་བསམ་ཡས་ལ་ཡར་ཕུལ་རེད་བ། ད་དེ་བཟོ་འདྲ་ཅིག་རེད། ད་དབང་ཡོན་དུ་ཕུལ་ཡིན་ཟེར། དབང་ཞུས་པའི་དབང་ཡོན་དུ་ཕུལ་ཡིན། ད་དེ་ཡང་ངའི་བསམ་པ་ལ་ཡང་ད་ག་ཟེར་ནི་སྐྱེ་དམན་དང་ད་སྐྱེ་དམན་ཟེར་རྒྱུ་མ་རེད། ད་བུད་མེད་དང་རང་གི་ཆུང་མ་དང་སྤུ་གུ་དེ་ཚོ་ག་རེ་ཡིན་ད་ག་ཅ་ལག་གི་འདུ་ཤེས་རེད། དབྱིན་ཇི་གི་ཟེར་པོ་སེ་ཤན་འདྲ་བོ་ཅིག་འདུ་ཤེས་དེ་འདྲས་རེད་པས་ཟེར་ན་དེ་འདྲས་མ་རེད། ད་ཡང་ད་དེ་ཡང་མི་ག་སོར་ད་དྲི་བར་བ་ད་སོ་སོའི་ཆུང་མ་ཡིན་ན་འདྲ་སྤུ་གུ་ཡིན་ན་ཁྱེད་རང་དེ་འདྲའི་འདོད་པ་འདུག་གས། ཁྱེད་རང་ཁེ་བཟང་ཆེན་པོ་ཡོད་རེད། ད་དཔེར་ན་སློབ་དཔོན་རིན་པོ་ཆེ་གིས་ནི་གསང་ཡུམ་ལ་ཨེ་ནི་ཕུལ་ནས་ཨེ་ནི་ཡེ་ཤེས་མཚོ་རྒྱལ་ལ་ཁེ་བཟང་ཆེན་པོ་ཞེ་པོ་ཅིག་རག་རེད་བ། ད་དངོས་གནས་རྒྱལ་པོའི་ག་སོར་ད་པའི་བཙུན་མོ་བྱས་པ་ལས་ལྷག་ད་ཞེ་པོ་ཅིག་ཚེ་འདི་ཕྱི་གཉིས་ཀྱི་ལམ་ཡོངས་རྫོགས་པའི་ད་པའི་ཐུགས་རྒྱུད་ལ་འཁྲུངས་ཡག་གི་དེ་འདྲའི་གི་ཞེ་པོ་ཅིག་ཁེ་བཟང་ཆེན་པོ་ཞེ་པོ་ཅིག་རག་རེད་བ། དེའི་བཟོ་འདྲ་དེ་འདྲ་གང་བྱུང་མ་བྱུང་མ་རེད་ད་ཡང་རེད་བ། ཨོ་གང་བྱུང་མ་བྱུང་བྱེད་ཡ་དེ་འདྲའི་གི་ཆེད་དུ་བས། ཨོ་དེ་འདྲས་མ་ཡིན་པ་དངོས་གནས་དྲང་གནས་ཀྱི་བླ་མ་རྩ་ཆེན་པོ་དངོས་གནས་དེ་ཡང་བས་ད་རྟོགས་ལྡན་གྱི་བླ་མ་ཨོ་དེ་འདྲའི་བཟོ་འདྲ། པའི་བླ་མ་ད་སྤྱིར་བཏང་གི་བྱས་ན་པའི་ཚུལ་དང་མཐུན་པའི་བླ་མ་རེད་ད། གང་བྱུང་མ་བྱུང་བླ་མ་དེ་འདྲས་མ་ཡིན་པ་ཅིག་འོ་དེ་འདྲས་ལ་ཡིན་ན་ཨ་ནི་སོ་སོ་སྦྱིན་མི་རུང་བའི་སོ་སོའི་བུ་དང་ཨ་ནི་སོ་སོའི་ཆུང་མ་དང་ཨ་ནི་ད་ཅ་ལག་དེ་ཚོ་ད་མི་བརྟན་པ་རེད་ཟེར། ལོངས་སྤྱོད་དེ་གཡོ་བ་ཟེར་ན་གཡོ་བ་ཟེར་ན་མི་བརྟན་པ་རེད་བ། ལོངས་སྤྱོད་ཟེར་དེ་བརྟན་པོ་ཡོད་མ་རེད། ཡིན་ད་ཡིན་དེ་ད་བླ་མ་ལ་ཕུལ་དང་ཕུལ། སོ་སོའི་མི་དཔེ་སྦྱིན་དུ་སྤྱིར་བཏང་སྦྱིན་དུ་མི་རུང་བ་སོ་སོའི་བུ་དང་ཆུང་མ་དང་དེ་འདྲས་ཡ་དཔེ་ཕུལ་དགོས་རེད་ཟེར་ད། འོ་ད་དེ་ཡ་དཔེ་ད་ཁ་སོར་དཔེ་དུས་ཚོད་སླེབས་པ་འདྲ་བོ་དེ་འདྲས་དང་། ད་དེ་ག་ནས་ཅིག་ད་མི་སོ་སོའི་ཆུང་མ་དང་ཕྲུ་གུ་ལ་དྲིས་དགོས་རེད་བ། དྲིས་ནས་མ་གཏོགས་ད་ག་ཟེ་མི་བཙན་དབང་བྱས་ནས་ད་ག་ཟེ་རྒྱུ་ཅ་ལག་འདུ་ཤེས་བྱས་ནས་ཕུལ་བ་དེ་འདྲས་མ་རེད་ད་ཡང་། འོ་དེ་དྲིས་དགོས་རེད་བ་ད། སོ་མ་ཁྱེད་རང་དེ་འདྲ་འདོད་པ་འདུག་ཨེ་རེད་བ། འོ་དེ་འདྲ་འདུག་ཨ་ནི་ཁྱེད་རང་དེ་བྱས་པ་ཡིན་ན་དེ་བླ་མས་ཨ་ནི་གསང་ཡུམ་བྱས་པ་ཡིན་ན་ཁྱེད་རང་ལ་ཁེ་ཕན་ཆེན་པོ་དེ་འདྲ་ཡོད་རེད་ད། ཨ་ནི་ཚེ་འདི་ལ་ཙམ་མ་ཡིན་པ་ཚེ་ཕྱི་མ་ལ་ཡང་དེ་ནི་དཔེ་དེ་དག་ཁ་སོ་སོ་ལ་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། འོ་དེ་འདྲས་བྱས་ནས་ད་མི་འགྲེལ་བཤད་རྒྱབ་བྱས་ཨ་ནི་ད་ང་འགྲིག་འདུག་ལབ་ན་ཨ་ནི་ད་ཕུལ་དགོས་རེད་མ་གཏོགས་ཅིག་ད་ག་ཅ་ལག་ནང་བཞིན་ཅིག་ཁྱེད་ཀྱིས་མི་ལ་སྤྲད་བཞག་དེ་འདྲས་མ་རེད་ད། ཡང་དེ་མཐོང་ཆུང་ཆེ་བའི་བཟོ་ཅིག་རེད་བ། དེ་འདྲས་རྩ་ནས་རུང་གི་མ་རེད་བ། དེ་གསུང་གི་ཡོད་མ་རེད་ད། འོ་མི་སྐད་ཆ་དྲིས། ད་སྔ་མ་སྔ་མ་དེ་ཚོ་ད་ལོ་2000་སྔོན་ཚོ་དེ་ཚོ་ལ་སྐྱེ་དམན་དང་ཕྲུ་གུ་ཟེར་ཡ་ད་སྐྱེ་དམན་ཟེར་ན་འགྲིག་མི་འདུག་ད་ཚིག་དེ། ཆུང་མ་དང་ཕྲུ་གུ་དང་ཟེར་ཡ་དེ་ཚོ་དཔེ་ཅ་ལག་གི་འདུ་ཤེས་ལྟ་བུ་ཞིག་འདུག་བ། སྡུག་ཅག་རེད་བ། དངོས་གནས་དེ་དུས་སྒང་ལ་དངོས་གནས་སྐྱེས་པ་ཟེར་དེ་མ་རབས་ཚ་བོ་དང་དཔེ་དབང་ཤུགས་ཆེན་པོ། བཙན་དབང་ཆེན་པོ་ཞེ་པོ་ཅིག་རེད་བ། དེ་རྒྱ་གར་དེ་འཛམ་གླིང་ཡོངས་རྫོགས་རེད་ད། ང་ཚོ་བོད་པ་གཅིག་པོ་མ་རེད་ད། བོད་པ་ད་དུང་དྲག་རེད་ད། དངོས་གནས་རེད། ཞེ་དྲག་དྲག་རེད། བོད་པ་ཞེ་དྲག་དྲག་རེད། འོ་རྒྱ་གར་ཟེར་ཡ་དང་ནི་ཕྱི་རྒྱལ་ཟེར་ནུབ་ཕྱོགས་གང་ག་རེད་ད། འཛམ་བུ་གླིང་གང་ག་རེད་ད། དཔེ་བུད་མེད་ལ་མཐོང་ཆུང་ཡོད་མ། བུད་མེད་མིའི་གྲས་ལ་བཞག་གི་ཡོད་མ་རེད། ང་ཚོ་ཁེ་ན་ཌ་ལ་བུད་མེད་གང་1000་ད་ང་དང་དེང་མི་ནི་ལོ་100་མ་ཟིན་ཙམ་མ་གཏོགས་འགྲོ་གི་ཡོད་མ་རེད་ད། འོས་བླུག་ཡ་གོ་སྐབས་སྤྲད་ནས། འོས་བླུག་ཆོག་གི་ཡོད་མ་རེད། ཁ་སང་བུད་མེད་དེ་ཕར་སོན་མ་རེད་ཟེར། ཕར་སོན། མིའི་གྲས་ལ་བརྩི་གི་ཡོད་མ་རེད་ད། དེ་ཨ་རི་རེད་ག་ཚོད་འདིར་ད་ཁེ་ན་ཌ་ད་ཨ་རི་ལ་ད་ག་རེད་ད། བྱས་ཙང་འདི་ཡང་ང་ཚོའི་བསམ་པ་ལ་ཡང་ང་ཚོ་བོད་པ་གཅིག་པོ་རེད་དྲན་ཡ་དང་། ད་ག་ནང་བཞིན་ཞིག་རྒྱ་གར་གཅིག་པོ་རེད་མ་རེད། འཛམ་གླིང་ཡོངས་རྫོགས་རེད། དེ་སྡུག་ཅག་བྱེད་ནི་བྱེད་མཁན་དེ་གང་ག་རེད་ད། འོ་དེ་འདྲ་ཡིན་ཙང་ད་ད་ལྟ་ངས་ཞུ་ཡ་འདི་རེད། ད་སོ་སོ་གི་ཆུང་མ་དང་བུ་དང་དེ་ཚོ་ལ་འདོད་པ་ཡོད་མེད་དྲིས། དྲིས་ན་ཨ་ནི་ཁྱེད་རང་ཁེ་བཟང་ཆེན་པོ་ཡོད་རེད། ད་ཕྲུ་གུ་གྲྭ་པ་ལ་བཅུག་ཡ་དེ་འདི་འདྲ་བོ་རེད་ཟེར་བ། ད་བཙན་དབང་བྱས་ནས་བཅུག་པ་མ་རེད་བ། སུ་འདོད་པ་འདུག་བས། ཁྱེད་རང་ཁེ་བཟང་དེ་འདྲ་ཡོད་རེད་ད་ཟེར། མི་ཚེ་ནང་ལ་ནི་ཁེ་ཕན་དེ་འདྲ་དེ་འདྲ་ཡོད་རེད་ད་ཟེར་ནས་གྲྭ་པ་ལ་བཅུག་ཡོད་རེད་བ། རེད་བ། འོ་ལ་འདི་འདྲ་རེད། ད་གང་བྱས་དེ་འདྲ་ཡོད་རེད་ཟེར་རྒྱུ་བྱས། ད་དེ་ནས། འོ་དེ་འདུག་བ། གཉིས་པ། ཡོངས་སུ་བཟུང་བ་ཐམས་ཅད་འབུལ་བའི་ཚུལ། ཡོངས་སུ་བཟུང་བ་ཟེར་ན་ག་རེ། ཡོངས་སུ་བཟུང་བ་ཟེར་ན་འདི་ཟེར་བ་རེད། རྒྱུ་ཅ་ལག་འདི་ཟེར་བ་རེད། ང་ཚོས་འཛིན་པ་བྱེད་ཡ་ཞིག་འདུག་བ། ངས་འདི་ངའི་ཅ་ལག་ཡིན་ཟེར། ཡོངས་སུ་བཟུང་བ་དང་ཡོངས་འཛིན་ཟེར་གི་རེད། འདི་ལ་ཡོངས་འཛིན། ཡོངས་འཛིན་ཟེར་དེ་ང་ཚོ་ནམ་རྒྱུན་ཡོངས་འཛིན་གླིང་རིན་པོ་ཆེ་ཟེར་ཞིག་འདུག་བ། དེ་ལ་གོ་ཡ་ཡོད་རེད། ཡོངས་འཛིན་ཟེར་ན་ཅ་ལག་ལ་གོ་གི་རེད། རྒྱུ་ཅ་ལག་དེ་ཚོ་ལ་ཡོངས་འཛིན་ཟེར་གི་རེད། དེ་ལ་ཡོངས་འཛིན་ཐམས་ཅད་ཡོངས་སུ་འབུལ་བ། ཐམས་ཅད་འབུལ་བའི་ཚུལ། རང་གི་ལྷག་པའི་ལྷ་ཡི་སྐུ་གསུང་ཐུགས་དང་སློབ་དཔོན་གྱི་སྐུ་གསུང་ཐུགས་གཉིས་དབྱེར་མི་ཕྱེད་པར་ལྟ་བ་ལས་འདར་མི་རུང་བ། བྱས་ཙང་རང་གི་སློབ་དཔོན་དང་། ཨ་ནི་ཡི་དམ་གྱི་ལྷ་ཡི་སྐུ་གསུང་ཐུགས་ཀྱི་སྐུ་གསུང་ཐུགས་དེ་དབྱེར་མི་ཕྱེད་པར་བལྟ་དགོས་ནམ་རྒྱུན། མི་རུང་བ་ནི་རང་གི་དམ་ཚིག་ཡིན་ལ། དེ་ལྟ་བུའི་སློབ་དཔོན་ལ་ནི་དེ་ལ་ནི་སྤྱིར་ན་སྦྱིན་པར་བྱ་བ་མིན་པའམ་སྦྱིན་དུ་མི་རུང་བའམ། རང་གི་སྦྱིན་དུ་མི་རུང་བ། ད་དེ་འམ་གྱི་ཐལ་བ་ལས་བྱས་ཏེ། སྦྱིན་དུ་མི་རུང་བ་རང་གི་བུ་དང་རང་གི་བུ་ཕྲུག་དང་ཆུང་མ་དང་རང་གི་སྲོག་འོ་དེ་སོ་སོའི་སྲོག་བཏང་དགོས་པ་དང་དེ་ཆུང་མ་དེ་དེ་ལ་ད་དྲི་བ་ར་ཆུང་མ་མི་ལ་ཕུལ་ཟེར་ཡ་དང་ནི་བླ་མ་ལ་ཕུལ་ཟེར་དེ་འདྲའི་གི་ཁོ་རང་ཉམས་ལེན་པ་ཁོ་རང་ཡང་ཉམས་ལེན་པ་ཞུ་དགོས་ཀྱི་ཡོད་རེད་བ། དེ་ག་ཁོ་རང་སྲོག་གོ་བླ་མས་ཁྱེད་རང་ང་དེ་ཁྱེད་རང་ངའི་ཆེད་དུ་ཁྱེད་རང་སྲོག་བཏང་ཐུབ་ཀྱི་ཡོད་ཟེར་ན་སྲོག་བཏང་ཐུབ་ངེས་ཀྱི་སྐོར་རེད། དེ་འདྲ་ཡིན་ན་ཨ་ནི་ད་ཆུང་མ་ཕུལ། ཕྲུ་གུ་ཕུལ། གཞན་ཕུལ་ཡ་ཡོད་མ་རེད་ད། སོ་སོ་གཅིག་པུ་དེ་ད་དེ་འདྲ་རེད་འདུག་མི་འདུག་བ་དེ། རང་གི་སྲོག་ཡོན་དུ་ཕུལ་བ་དག་གིས་ཀྱང་བསྟན་པ་དེ་མཉེས་པར་བྱ་དགོས་ན། ཕྱིའི་ལོངས་སྤྱོད་གཡོ་བ་དེ་མི་བརྟན་པའམ་ མི་རྟག་པའི་ཟང་ཟིང་གི་རྫས་ཀྱིས་མཉེས་པར་བྱ་བ་སྨོས་ཅི་དགོས། ད་དེ་རྒྱུད་ཀྱི་ཁུངས་དེ། ཨོ་ད་སམ་བུ་ཊ་ཡི་བརྟག་པ་གཉིས་པའི་རབ་བྱེད་དང་པོ་ལས། དེ་ནས་ཕྱག་འཚལ་མཆོད་ནས་ནི། བླ་མ་ལ་ནི་ཡོན་རྣམས་འབུལ། གསེར་ནི་སྟོང་ཕྲག་བརྒྱ་དང་ནི། རིན་ཆེན་རྣམ་པ་སྣ་ཚོགས་དང་། གོས་ནི་ཟུང་འགྱུར་བརྒྱ་ཉིད་དང་། གླང་པོ་རྟ་དང་རུས་འཁོར་ཉིད། རྣ་ཆ་དང་ནི་རྐང་གདུབ་དང་། ནོར་བུ་དང་ནི་སོར་གདུབ་སོགས། གསེར་ལས་བྱས་པའི་མཆོད་ཕྱིར་ཐོགས། རང་གི་ཆུང་མ་བུ་མོ་དང་ཟེར་འདུག་བ། རྒྱུད་རང་ལ་གསུངས། སམ་བུ་ཊ་རང་ལ་གསུངས་འདུག་རང་གི་ཆུང་མ་བུ་མོ་དང་། བྲན་ཕོ་བྲན་མོ་སྲིང་མོ་ཉིད། གཡོག་པོ་དང་གཡོག་མོ། ཨེ་ནི་སོ་སོའི་སྲིང་མོ། ཕྱག་འཚལ་ནས་ནི་འབུལ་བར་བྱ། ཕྱག་འཚལ་དེ་ཡང་བའི་བླ་མ་ལ་ཕྱག་འཚལ་ནས་ནི་གུས་ཞབས་དང་ལྡན་པའི་སྒོ་ནས་ཕུལ་དགོས་དང་། ཕྱག་འཚལ་ནས་ནི་འབུལ་བར་བྱ། བདག་གི་དངོས་པོ་ཐམས་ཅད་ཀྱི། བློ་དང་ལྡན་པས་བླ་མར་དབུལ། དེ་རིང་ཚུན་ཆད་བདག་བྲན་དུ། ཁྱོད་ལ་བདག་ནི་འབུལ་ལགས་ཞེས། དེ་ལྟར་ཞུ་བ་བྱས་གྱུར་པས། མངོན་པར་འདོད་པའི་གནས་ཐོབ་ན། དེ་ནི་སངས་རྒྱས་ཐམས་ཅད་ཀྱིས། བདག་ལ་བཀའ་དྲིན་ལེགས་པར་སྐྱོབས། ད་དེ་ཤོད། ད་གང་ཅི་དེ་མི་བུ་དང་ཆུང་མ་དང་དེ་ཚོ་ཕུལ་འདུག་ཟེར་ཡ་དེ། ད་ག་སེ་དབང་ཡོད་བྱས་ནས་མ་ཡིན་པ། སོ་སོ་པའི་སྲོག་སོ་སོའི་སྲོག་བླ་མ་དེ་ཁྱེད་རང་གི་སྲོག་དེ་ང་ལ་བཏང་ངའི་ཆེད་དུ་བཏང་ཟེར་ན་བཏང་ཐུབ་བཏང་ཕོད་ངེས་སུ་དགོས་ད། དེ་ཆུང་མ་ཕུལ་ངེས་དེ་ལ་རེད་བ། ད་ག་སེ་ཁ་སོགས་ད་པའི་མཐོང་ཆུང་བྱས་པ་དེ་འདྲ་མ་ཡིན་པ། སོ་སོ་པའི་སོ་སོའི་སྲོག་དེ་བཏང་ཐུབ་ངེས། ཨོ་དེ་འདྲས་ཅིག་དགོས་ད། ཡང་དེ་དཔེ་ཆ་ནང་འདུག་བ། དེ་མ་གཏོགས་ཅིག་སོ་སོ་ཡིན་ན་པའི་སོ་སོ་ཡ་པའི་ད་བླ་མའི་བྲན་ལ་ཕུལ། པའི་སོ་སོའི་ད་ཆུང་མ་དང་སྤུ་གུ་དེ་ཚོ་ཆ་ཚང་ཕུལ་ཐུབ་ངེས་ཤིག་འོ་ད་དེ་འདྲ་ཞིག་དགོས་རེད། ད་དེ་ཡིན་རྒྱུ་བྱས། ད་དེ་ཚོ་མི་དགོས་ཅིག་དེ། ད་18་པ་དེ། འོ་རེད། ད་གང་ཕྱིར་བསྐལ་པ་བྱེ་བ་ནི། གྲངས་མེད་པར་ནི་རྙེད་དཀའ་བའི། སངས་རྒྱས་ཉིད་ཀྱང་བརྩོན་ལྡན་ལ། ཚེ་འདི་ན་ལས་སྟེར་བར་བྱེད། ད་དེ་རེད་དོ། ད་འོ་ན་དེ་འདྲ་ད་དེ་འདྲ་རེད་བ། ད་དེ་འདྲའི་ཨ་ནི་ཁྱེད་རང་དཔེ་དེ་ཧང་སང་ཞེ་པོ་ཅིག་རེད་འདུག་ཨ་ནི་སོ་སོའི་སྲོག་ཡན་ཆད་བཏང་། བླ་མ་ལ་ཡར་ཕུལ། སྲོག་བཏང་དགོས་བྱུང་ན་བཏང་། ཨ་ནི་སོ་སོ་གི་སྦྱིན་དུ་མི་རུང་བ་སོ་སོའི་བུ་དང་ཆུང་མ་ལ། ཨ་ནི་ནོར་ལོངས་སྤྱོད་དེ་ཚོ་དང་ཨ་ཅང་ཅང་དེ་ཚོ་གང་ག་ཕུལ། ད་ཁྱེད་རང་དཔེ་སྨྱོན་པ་འདྲ་བོ་ཅིག་རེད་འདུག་བ། ད་དཔེ་ཧ་ཅང་ཐལ་ཤག་ཁྱེད་རང་དཔེ་དེ་ད་དཔེ་དེ་འདྲའི་བྱས་ན་ཅང་ནི་ཡོང་གི་མ་རེད། ད་ཁྱེད་རང་དཔེ་ཧ་ཅང་ད་སྨྱོན་པའི་བཟོ་འདྲ་ཅིག་རེད་ཤག་ཟེར་ལབ་ཡོད་ན་དེ་མ་རེད། ག་རེ་རེད་ཟེར་ན། དེ་འདྲའི་བླ་མ་དེ་གིས་ད་བླ་མ་ཚད་ལྡན་དེ་གིས་ཨ་ནི་སོ་སོ་ལ། སངས་རྒྱས་ཀྱི་གོ་འཕང་དེ་ཚེ་འདི་ཉིད་ལ་ནི་སྟེར་བར་མཛད་ཀྱི་ཡོད་རེད། ད་དེ་འདྲའི་དེ་ཞེ་པོ་རྩ་ཆེན་པོ་རེད་དོ། རེད་བ། དཔེར་ན་ཨ་ལས་ང་ཚོ་གཞན་དག་ཕར་བཞག་ང་ཚོ་སོ་སོ་སྦྱིན་བདག་ཞིག་ཡིན་ན་རེད་བ། གྲྭ་པ་ཡིན་ན་གྲྭ་པ་བླ་མ་ཡིན་ན། ད་གྲྭ་པ་བླ་མ་ཙམ་རེད་མི་འདུག་དེང་སང་ད་སློང་མཁན་དེ་ཚོ་མང་ཆེ་ཆེ་ཁྱིམ་པ་རེད་འདུག་ད་སྔོན་མ་གྲྭ་པ་ལ་ཁ་བཏང་བཏང་ད་ལག་གཡོག་བརྒྱབ་ཤག་གྲྭ་པ་དེ་ཚོ་སློང་གི་འདུག་ཅི་ཅི་ཅི་ད་སློང་མཁན་གང་ག་ཁྱིམ་པ་མང་ང་འདུག་ད་དེང་སང་དཔེ་ཚོགས་པ་གཅིག་གཅིག་སློང་གཉིས་སློང་གསུམ་སློང་། ད་གང་ཅི་ག་རེ་ཡིན་ན་མེད་ན་ད་སྦྱིན་བདག་ཡོད་རེད་བ། སྦྱིན་བདག་དེ་ཚོ་གིས་ང་ཚོ་སྦྱིན་བདག་ལ་དཔེ་ལས་ག་འདྲ་འཁྲབ་དགོས་ཀྱི་འདུག་རེད་བ། ཨེ་ནི་སོ་སོའི་གི་སོ་སོ་ལ་ལས་ཀ་སྤྲད་མཁན་དེ་ལ་ག་འདྲས་ལས་ཀ་སྤྲད་མཁན་དེ་ཨ་ཅང་ཅང་རེད། སོ་སོའི་བོ་སི་ཟེར་དང་དེང་སང་ཅིག་སོ་སོའི་བཏང་མེད་ཀྱི་འགོ་ཁྲིད་དེ་ཚོ་ལ་ག་འདྲས་དཔེ་ལས་འཁྲབ་དགོས་ཀྱི་འདུག་རེད་བ། ཞེ་པོ་ཅིག་ཁོང་ཚོ་ལ་ཞེ་པོ་ཅིག་ཨེ་ནི་ད་གྲྭ་པ་བླ་མ་ཡིན་ན་ཨེ་ནི་སྦྱིན་བདག་དེ་ཚོ་དེ་ཨེ་ནི་གནམ་ཐང་ལ་ཚུགས་ཀ་འགྲོ་གི་རེད་དེ་རེད་བ། ཨེ་ནི་གང་བྱུང་མང་བྱུང་ད་དཔེ་དེ་ད་དངོས་གནས་ཚིག་སྡུག་ཅག་ཤོར་འགྲོ་བྱེད་ཀྱི་འདུག་ཨོ་ད་དེ་འདྲས་གང་བྱུང་མང་བྱུང་ཞེ་པོ་བྱེད་ཀྱི་རེད་བ། ཨོ་ད་འདི་འདྲས་རེད། ཨོ་དེ་ཚོ་བྱེད་ཁ་ཆེན་བྱེད་ཀྱི་རེད། ཁོ་ཁེ་བཟང་ཡོད་རེད་བ། ཁོ་ཁེ་བཟང་ད་དེ་ཡས་ཚེ་འདིའི་ཙམ་རེད་བ། ཁེ་བཟང་དེ། ཚེ་འདིའི་ཁེ་བཟང་ཙམ་རེད་བ། ཚེ་འདི་ལ་བལྟས་ཚེ་ད་ཁང་པ་ར་ཅིག་དང་ཅིག་ཟ་ཡ་འཐུང་ཡ་ར་ཅིག་དང་དེ་འདྲས་ཅིག་ཆེད་དུ་ཨེ་ནི་ད་མི་ལ་དཔེ་ལས་འཁྲབ། ང་ཡིན་ན་ནི་ངོ་ཞེ་པོ་ཚ་གི་འདུག་དེ་འདྲས་དཔེ་ལས་འཁྲབ་ན། ལ་སྔོན་མ་དེ་འདྲའི་གྲྭ་པའི་སྒང་ལ་དཔེ་ལས་ཟེར་ན་དེ་འདྲའི་ཏོག་ཙམ་ཏོག་ཙམ་ད་ཆུང་ཆུང་དེ་འདྲ་བྱས་ཡོད་ཀྱི་རེད། ཧ་ཅང་བྱེད་མཁན་དེ་འདྲ་མ་རེད། དཔེ་མི་ལ་དཔེ་ལས་ཞེ་པོ་འཁྲབ་དེ་འདྲ་བྱེད་ཤེས་མཁན་ཁོ་རང་བྱེད་ཤེས་མཁན་རང་མ་རེད། ཡིན་ན་ཏོག་ཙམ་ཏོག་ཙམ་ཏན་ཏན་བྱས་ཡོད་ཀྱི་རེད། ད་དཔེ་ལས་ཏོག་ཙམ་ཏོག་ཙམ་འཁྲབ་ཡོད་ཀྱི་རེད། དེ་འཁྲབ་དུས་སོ་སོ་ངོ་ཚ་གི་འདུག་ཨ་ཙི་ད་གྲྭ་པ་སོ་སོ་གྲྭ་པ་རབ་ཏུ་བྱུང་བ། ད་སངས་རྒྱས་བསྟན་པའི་ན་བཟའ་ཅིག་གོན། ད་སྦྱིན་བདག་ལ་དེ་འདྲའི་དཔེ་ལས་འཁྲབ། སྦྱིན་བདག་ལ་མི་སྤྱིར་བཏང་ཡག་པོ་བྱེད་དགོས་རེད་བ། དངོས་གནས་རེད་ད། སྤྱིར་བཏང་དངོས་གནས་དྲང་གནས་ཨིན་ཇི་གི་ཟེར་མ་ལོ་ཡལ་གནང་དགོས་རེད་ད་ལོ་ཡལ། སྦྱིན་བདག་ཟེར་དེ་དཔེར་ན་སོ་སོ་སྔོན་མ་དཔེ་སོ་སོ་ལ་ཡག་པོ་བྱེད་མཁན་དཀའ་ལས་ཁག་པོ་ཡོད་དུས་སྒང་ལ་སྦྱིན་བདག་དེ་ཚོ་ཞེ་པོ་ཅིག་བསྟེན་ནས་སོ་སོ་དཔེ་ཆ་སློབ་གཉེར་ཆ་ཚང་རྒྱག་ཡ་རག་རོགས་དཔེ་ཆ་ལྟ་ཡ་རག་ཁོང་ཚོ་དགའ་བསྡད་རེད་བ། དངོས་གནས་རེད་ད། དཔེར་ན་ངས་ཀྱི་ད་ལྟ་ག་སོགས་དུ་ལོ་རྒྱུས་ཅིག་ཞུས་ན་རེད་བ། དཔེར་ན་འདི་ཡིན་གཅིག་མིན་གཅིག་དགོས་རེད་ད། སོ་སོ་བལྟས་ཚེ་སོ་སོའི་དཔེ་སྒྲིག་བྱས་ ད་ཅིག་དཔལ་འབྱོར་དང་གང་ཅིའི་ཐད་ནས་ཨ་ནི་འགྲིག་སེ་ཡོད་དུས་ཨ་ནི་དཔེ་སྔོན་མའི་སྙིང་རྗེ་སྦྱིན་བདག་ཟེར་ཡ་དང་ཨ་ནི་སོ་སོ་ལ་རོགས་པ་བྱེད་མཁན་དེ་ཚོ་དེ་ནི་ཡང་དཔེ་མཐོང་ཆུང་འདྲ་བོ་བྱས། ཁ་སོགས་ད་ཅིག་དེ་ཚོའི་བཀའ་དྲིན་དེ་ཕར་བཀའ་དྲིན་བསམ་ཤེས་མེད་པ་བརྗེད་འགྲོ་བ་དེ་འདྲ་ཙམ་གནང་ཡོད་མ་རེད། བྱས་ན་ངས་ཀྱི་ཁ་སོགས་སྨོན་ལམ་ཡང་ཡང་རྒྱག་གི་ཡོད། སྔོན་མ་ང་ལ་ཇི་ལྟར་བྱས་ནས་ཕྱི་རྒྱལ་དུ་བཏང་སྙིང་རྗེ། ཨ་ནི་ད་ང་སྔོན་མ་དགེ་བཤེས་བཏང་དུས་དགེ་བཤེས་སྦྱིན་བདག་གནང་མཁན་བྱམས་པ་བཤེས་གཉེན་ལགས་དང་ད་ཡེ་ཤེས་ལགས་ཁོང་གཤེགས་ཚར་བ་དང་སྙིང་རྗེ། ཁོང་གཉིས་ཨ་མ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཡིན། ང་ཡ་གི་རྡ་རམ་ས་ལ་དེ་འདྲ་འགྲོ་དུས་ཨ་མ་ཞོགས་ཀས་ཇི་ལྟར་ད་དེ་དུས་གསང་སྤྱོད་དེ་འདྲ་ཡོད་མ་རེད། ཁྲུས་ཁང་དེ་འདྲ་ཡོད་མ་རེད། ཨ་ནི་ཆུ་ཚ་པོ་བཟོས། ཨ་ནི་ཞོགས་ཀས་གདོང་འཁྲུ་དུས་ག་ལ་ཆུ་ཚ་པོ་བཟོས་ནས་དེ་ཆུ་ཚ་པོ་བླུགས་དེ་འདྲ་བྱེད་ཀྱི་ད་སྙིང་རྗེ། ཨ་ཅག་ཡེ་ཤེས་ལགས་ཀྱིས་ཨོ་དངོས་གནས་དྲང་གནས་ཁོ་གཉིས་དེ་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ང་ཚོ་ཁམས་ཚན་ལ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་དངོས་གནས། ཨོ་དེ་འདྲ་ཡིན་ད་ད་ལྟ་ང་དེ་འདྲ་རེད་དགོས་ཡོད་མ་རེད། ངས་བཀའ་དྲིན་ཁྱོན་ནས་བརྗེད་མེད། དངོས་གནས་དྲང་གནས་བརྗེད་མེད། ངས་སྔོན་མ་ང་ན་དེ་ད་ག་དུས་རེད། 2013ལོ་ལ་དུས་འཁོར་དབང་ཆེན་གནང་དུས་ང་ཞེ་པོ་ཅིག་ན་བྱས་ལྟ་མཁན་ཅིག་ཡོད་མ་རེད། ཁོ་གཉིས་ཀྱིས་སྙིང་རྗེ་ཁ་ལག་དང་སྐྱེལ་རོགས་པ་བྱས་དེ་འདྲ་བྱས་སེམས་ལ་ཞེ་པོ་ཅིག་ད་སྔོན་མ་དེ་འདྲའི་གྲྭ་པ་ཡིན་པའི་སྐབས་ལ་དེ་འདྲའི་བྱས། ད་གྲྭ་པ་ང་དཔེ་སྐྱ་སར་བབས་ན་ཡང་ད་དུང་དེ་འདྲའི་གི་ང་ལ་དཔེ་ཁྱི་ལ་སེང་གེ་འདུ་ཤེས་བཞག་ནས་དེ་འདྲའི་བཀའ་དྲིན་ཆེན་པོ་བྱས། དངོས་གནས་ཨ་ནི་ངས་གི་ཡ་བྱས་རེད། ད་ངས་གི་ཡ་དངོས་གནས་ཁོང་སྙུང་དུས་སྒང་ལ་ཁོང་དཔེ་དེ་ཡར་བླངས་པ་རེད། ད་དངོས་གནས་རེད། ངས་སྨོན་ལམ་བརྒྱབ་རྗེས་སྨོན་ལམ་བརྒྱབ་ཡོད་ཉིན་མོ་ད་ག་རང་ནས་དྲག་སོང་། དྲག་སྐྱེད་བྱུང་གསུང་གི་འདུག་ད་བྱམས་པ་བཤེས་གཉེན་ལགས་དངོས་གནས་དྲང་གནས་སོང་ཀེན་སར་སྙུང་རེད་བ། ཀེན་སར་སྙུང་ཨ་ནི་ཟླ་བ་དྲུག་ཞུ་ལ་ཟླ་བ་དྲུག་མ་གཏོགས་བསྡད་ཡ་མི་འདུག་ལབ་ཐག་བཅད་ཚར་རེད། ཨ་ནི་ངས་མོ་རྒྱག་ངས་གྲོངས་ས་མ་རེད་ལབ། ངས་སྨོན་ལམ་རྒྱག་དགོས་ཟེར། འདི་འདྲ་བྱས་ནས་ངས་སྨོན་ལམ་རྒྱག་ནས་དེའི་སྨོན་ལམ་རྒྱག་ཡ་དགོང་དག་ད་ག་རང་ནས་དྲག་ཡ་འགོ་ཚུགས་གསུངས་འདུག་བྱམས་པ་བཤེས་གཉེན་ལགས། ད་ངས་རྒྱག་རྩིས་ཤེས་ཀྱི་མ་རེད་དེ། ཁོང་སྐུ་མཆེད་ཡོད་རེད་བ། ང་ཚོའི་འཛིན་གྲྭ་ནང་ལ་ཡོད་བ། ཆོས་ཉིད་ལགས་ཡོད་བ། ཨ་ཅག་ཆོས་ཉིད་ལགས་ཁོང་ཚོ་སྐུ་མཆེད་རེད་བ། ཕ་གཅིག་མ་གཅིག་རེད་བ། ཨ་ཅག་ཡེ་ཤེས་ལགས་དང་། ཁོང་ཚོ་དཔེ་བཀའ་དྲིན་ཆེན་པོ་སྙིང་རྗེ། བསམ་གྱིས་མི་ཁྱབ་པ་དངོས་གནས་དྲང་གནས་གཉིས་ཀ་ཧང་སང་ཡང་ཆོས་དད་ཆེན་པོ་ཞེ་པོ་ཅིག་ད་ལྷ་སོ་སོ་ཀླུ་སོ་སོ་རེད་ད་དངོས་གནས། ཨོ་དེ་འདྲས་བྱས་ད་ཁོང་ཚོ་ཨ་ནི་ངས་གི་ཡ་དེ་ནི་དཔེ་སྙུང་སྡོད་དུས་ག་ལ་ཨ་ནི་ད་ཁོང་ཚོ་ག་ས་ག་ལ་ཡ་ཞུས་འདུག་བ། ད་སྒྲོལ་དཀར་མོ་རྒྱབ་དུས་སྒྲོལ་དཀར་ཡེ་ཤེས་འཁོར་ལོ་གི་ད་འདི་བྱེད་དགོས་འདུག་ཚེ་སྒྲུབ་དེ་ཚེ་སྒྲུབ་འབུམ་གཅིག་ཨ་ནི་བླ་མ་དེ་ཚོ་ཞུས་ཏེ་སུ་ལ་ཞུས་ན་ག་སུས་བསྡད་ར་བྱེད་ཀྱི་རེད། སྐུ་མཆེད་ག་དེ་སོ་སོ་བསྡད་ཀྱི་མེད། སོ་སོའི་ཚེ་དུ་བསྡད་མི་འདུག་མི་ལ་བསྡད་ཡ་ཕར་ཚུར་ཚུར་ཚུར་ར་གང་ག་ལ་ཞུས་དང་བླ་མ་དང་འདི་བ་དགེ་བཤེས་དང་གང་གའི་གང་མ་འདི་ད་ང་ཚོ་བྱེད་ཐུབ་ཀྱི་མ་རེད། དེ་བླ་མ་དགེ་བཤེས་དེ་ཁྲག་ཅིག་ལ་ཞུས་ཟེར་ལབ། དེ་འདྲ་ལབ་འདུག་བ། ད་ངས་གི་མ་གོ་དང་བླངས་ཐོག་ནས་ང་ལ་ལབ་མ་སོང་ད་གསུངས་མ་བྱུང་། ང་དེ་འདྲའི་བྱེད་རོགས་བྱེད་གསུངས་མ་བྱུང་། ངས་གི་ད་ངས་ཁྱེད་གཉིས་བཀའ་དྲིན་ཆེན་པོ་ཞེ་པོ་ཡིན། སྙིང་རྗེ་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ད་ཁྱེད་རང་འདི་ཁ་སོ་རེ་ངས་ཨ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོ་གི་བསྙེན་པ་འབུམ་གཅིག་བསྡད་དགོས། ཨ་ཅག་ཡེ་ཤེས་ལགས་ཀྱི་ཆེད་དུ། ངས་འབུམ་གཅིག་བསྐྱལ་རེད། ཨོ་ད་འབུམ་གཅིག་བསྐྱལ་ནས་མི་ཡ་ཡ་ཁྲ་ཞུ་ལ་ང་ཡ་གི་རྡ་རམ་ས་ལ་སླེབས་དུས་ཨ་ནི་ངས་ཆབ་ཁྲུས་དེ་འདྲའི་བྱས། སྙིང་རྗེ། དབུ་སྐྲ་དུ་ས་བུད་རེད་སྙིང་རྗེ། ད་དེ་ཨ་ཅག་དེ་དང་བླ་མ་ཁྱེད་བྱང་ཆུབ་སེམས་དཔའ་རང་རེད་ད། དངོས་གནས་དྲང་གནས་ཆུང་ཞེ་པོ་ཅིག་ཤ་དེ། ད་ཀེན་སར་ནང་དབུ་དེ་ཚོ་བཀྲ་དབུ་སྐྲ་དེ་ཚོ་ཕུད་བྱས། ད་དུང་ང་ཚོ་ལ་ཁ་ལག་ཟེར་དང་ཁ་ལག་བཟོ་མི་དགོས་ཟེར་ནས་ང་ལ་ཙི་ཨ་ཅག་དེ་དེ་འདྲའི་ཨ་ཅག་མཐོང་མྱོང་དཀོན་པོ་རེད་ད། ཨོ་དེ་འདྲ་རེད། ཨོ་དེ་འདྲ་བྱས་སྙིང་རྗེ། ངས་ཡ་གི་དེ་མཚམས་དེ་མཚམས་དེ་གང་ཅི་ད། དེ་ཚོ་གང་ནས་བསྙེན་པ་ཉི་མ་རེ་ཉི་མ་རེ་བྱས་གང་ཅི་ངས་འབུམ་གཅིག་ཏག་ཏག་བསྐྱལ། བཀའ་དྲིན་བཀའ་དྲིན་ད་ང་ཚོ་མ་ཟེར་ནས་འདིར་ད་རྒྱུ་དག་ཡོད་མེད་ལོ་ཡོལ་ཟེར་ཞིག་དང་ལོ་ཡོལ་ཊི་ཟེར་དེ་རྒྱུ་དག་ཟེར་དེ་རེད། ང་ཚོ་རྒྱུ་དག་དེ་དགོས་པ་དང་གཞུང་བཟང་པོ་གཞུང་ཚུལ་བྱེད་པ་ཤེས་པ་དཔེ་ཆ་ནས་བྱས་ན་བྱེད་པ་ཤེས་པ་བྱེད་པ་བཟོ་བ་ཟེར་འོ་ད་དེ་རེད། དེ་དགོས་རེད། དེ་སྦྱིན་བདག་དེ་ཚོས་དཔེ་སྙིང་རྗེ་ཁོ་རང་ཚོས་ཁྲག་སོ་ནག་སོ་བྱས་བྱས་དེ་ང་ཚོ་ལ་ཕུལ་རེད་བ། འོ་དེ་ཚོ་ལ་ཡ་དེ་བྱས་ཨ་ནི་ད་མི་ཤུགས་ལ་ལོ་ལྔ་བསྡད་བསྡད་རེད་ད། འོ་ཌོག་ཊར་ཤི་གི་རེད་ཟེར་ལབ་བྱས། གྲོངས་ཐག་ཆགས་གི་རེད་ཟེར་ལབ་བྱས་ཐག་བཅད་ཚར་རེད། ཨ་ནི་ཤུགས་ལ་ང་ཡ་གི་ཡོད་དུས་གང་རང་རེད། མི་ཁོ་ཚོ་རྟག་པར་རེ་བཞིན་མ་བ་ཚོ་ཤ་འདི་གར་ཡིན་ན་ཁ་བ་རིན་ཞིག་ལ་ཕེབས་ཀྱི་འདུག་བ། བརྟག་དཔྱད་བྱས་བརྟག་དཔྱད་བྱས་ཏེ་ ཨ་ནི་ཤུལ་ཟེར་དུས་ད་དཔེ་གློ་བ་ནང་གི་དེ་དེ་ཚོ་གང་ག་དེ་ཚོ་མེད་པ་ཆགས་ཤག་ཟེར་ཉི་མ་ཅིག་ཕུག་གི་ལ་དེ་འདྲ་གསུངས་འདུག་བ། ཨ་ནི་ཞེ་པོ་དགའ་ཤག་ད་ང་ཚོའི་ཞེ་པོ་དགའ་སོང་། དེ་གློ་བ་ནང་གི་དེ་ད་ག་ཚོད་ཉི་མ་ཡིན་ན་དཔེ་གློ་བ་ད་དཔེ་ཞེ་པོ་ཉེན་ཁ་ཡོད་ས་རེད་བ། དེ་ཚོ་གང་ག་མེད་པ་ཆགས་ཤག་ཟེར། འོ་དེ་འདྲ་ཞིག་ནི་ལོ་5་བཞུགས་ད། འོ་དེ་འདྲ། ཨེམ་ཆི་གིས་ཤི་གི་རེད་ལབ་ནས་ཤི་བའི་ངེས་པ་ཡོད་མ་རེད་ད། བྱེད་ཀྱི་སོ་སོའི་ལྷ་དང་བླ་མ་ལ་གསོལ་བ་བཏབ། དེ་འདྲ་བྱེད་ཀྱི་ཡིན་ན། འོ་ད། ཚེ་སྒྲུབ་བྱེད་ཀྱི་ཡིན་ན་བསྡད་ཀྱི་རེད། དེ་འདྲ་བསྡད་ཀྱི་ད། འོ་དེ་འདྲ་རེད། འོ་དེ་བྱས། ཨ་ནི་ད་ཨ་ཅག་ཡེ་ཤེས་ལགས་ཨ་ནི་གཤེགས་དུས་སྒང་ལ། དཔེ་ཡིན་མདོག་ཁ་པོ་ཞེ་པོ་གཤེགས་འདུག་བ་མི། ཁ་ཚ། མ་ལུས་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་བདག་དང་བདག་ལ་དམིགས་པ། བདག་གིས་འདི་སྐད་ཤེས་ནས་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། འདི་སྐྱོར། དེ་འདྲའི་ཅིག་གཤེགས་འདུག་བ། དཔེ་རེད་བ། གཞན་དང་མ་འདྲ་བ་རེད་ཤག་གཏོང་ལེན་བྱས་ཤག་ཞེད་སྣང་ཅི་ཡང་མི་འདུག་ས། འོ་དེ་རེད། ཨ་ནི་ངས་ཀྱི་གཤེགས་འགྲོ་དུས་སྒང་ལ་ངས་ཀྱི་གསང་བ་འདུས་པའི་སྒོ་ནས་ཚོགས་ཐེངས་བདུན་ཕུལ་ཡོད་ད་ངས། ཚོགས་བདུན། དངོས་གནས་ད་དེ་དངོས་གནས་སེམས་པ་སྐྱོ་ཡ་རེད་ཤག་དངོས་གནས་དེ་འདྲའི་བཀའ་དྲིན་ཆེན་པོ་ཨ་ཙི། བྱས་ཙང་ང་ཚོ་སོ་སོ་ད་རེད་མི་དགོས། ད་ང་རེད་དགོས། ཁོ་ཚོ་ལ་རེད་དགོས་རྒྱག་པ། ཁོ་ཚོས་ག་རེ་བྱེད་ན་བྱེད་ཟེར་དེ་རྩ་ནས་བསམ་རྒྱུ་ཡོད་མ་རེད་ད། སྐོར་ཟེར་དེ་དཔེ་སྡུག་ཅག་ཡོད་རེད་ད། ཨ་ནི་དེ་དངོས་གནས་ལོ་ཡལ་ཟེར་བྱེད་དགོས་རེད། སུ་ཡག་པོ་བྱེད་མཁན། ཨ་ནི་དེ་གི་ཏག་ཏག་ད་དེ་ག་ལ་ང་ད་དུང་མཚམས་ལ་བསྡད་ཡོད་རེད། ཚོགས་གསང་བ་འདུས་པའི་སྒོ་ནས་ཚོགས་ལན་བདུན་ཕུལ་ཡིན་ད། ཨ་ནི་གསང་འདུས་རྩ་རྒྱུད་ལེའུ་17་ཆ་ཚང་སྐྱོར་ཡིན། འདོན་ཡིན་ངས་ཁོང་གི་ཆེད་དུ། འོ་དེ་རེད། སུ་ལ་འདོན་ཡོད་ད་དེ་འདྲ། ཡིན་མ་ང་ཚོ་ཕ་མ་ལ་དེ་འདྲ་འདོན་རག་ཡོད་མ་རེད། དེ་ཤེས་ཀྱི་ཡོད་མ་རེད་ད་ཕ་མ་ལ། ད་ཕ་མ་ལ་སྙིང་རྗེ་གང་ཡོང་ཅི་ཡོང་བྱས་ཡོད་རེད། དེ་ཚོ་ཞང་ཡིན། མི་ལ་དེ་འདྲ་བྱས། ཨ་མ་ལ་འཇམ་དབྱངས་སྐུ་བཞེངས། ཨ་མ་ལ་རྒྱབ་ཚོགས་ཕུལ་དེ་འདྲ་བྱས་རེད་མ་གཏོགས་ད་ལྟ་ནས་དེ་འདྲ་བྱེད་ཤེས་ཀྱི་མེད་པ། སོ་ཕ་མ་ལ་བྱེད་ཐུབ་ཡོད་མ་རེད། ཨ་ནི་དེ་འདྲ་རེད་ད། འོ་དེ་ཚོ་དངོས་གནས་ཡིན་ནའི་ད་ཕ་མ་ལ་རྟག་པར་རྒྱུན་དུ་ད་སྨོན་ལམ་རྒྱབ་དེ་འདྲ་བྱེད་ཀྱི་ཡོད། དངོས་གནས་འོ་དེ་འདྲ་བྱེད་ཀྱི་ཡོད་རེད། ད་འོ་དེ་འདྲ་ཞིག་ཡིན་ད་ད་ལོ་ཡོན་དེ་དགོས་ད་བྱེད་པ་སོགས་འོ་སོ་སྦྱིན་བདག་ཡིན་ནའི་བཀའ་དྲིན་ཆེན་པོ་རེད་ཤག་ཨ་མ་མ་སྦྱིན་བདག་དེ་ཚོ་མེད་ན་ཚར་རེད་བ། དངོས་གནས་རེད་ན། དེ་ནས་ནི་སྦྱིན་བདག་ནང་ནས་སྦྱིན་བདག་ད་ལྟ་ཚོ་དད་པ་ཞེ་པོ་ཅིག་ཡོད་རེད། སོ་སོ་ལ་སོ་སོ་སྐྱ་སེར་བབས་ནས་ད་དུང་དད་པ་བྱེད། ད་དུང་སོ་སོ་ལ་དཔེ་གུས་ཞབས་བྱེད། འོ་དེ་འདྲ་བྱེད། འོ་ཚོགས་ད་ནི་ངས་བཤད་མེད། ཁོང་ཚོ་ལ་བཤད་མེད་ད། གསང་བ་འདུས་པའི་སྒོ་ནས་ཚོགས་བདུན་ལན་བདུན། རྩ་རྒྱུད་ཆ་ཚང་ལེའུ་ནམ་རྒྱུན་ལེའུ་12་བར་དུ་འདོན་དགོས། གཞན་འདོན་གི་མ་རེད། ངས་ལེའུ་17་ཆ་ཚང་འདོན་པ་ཡིན། ཉི་མ་རེར་ཏོག་ཙམ་ཏོག་ཙམ་ཏོག་ཙམ་འདོན་ཅིག་འོ་དེ་འདྲ་ཡིན་ཙང་ང་ཚོ་འོ་དེ་འདྲ་བྱས་ནས་ད་གང་ཅི་སོ་སོའི་བླ་མ་དང་ཨ་ཅང་ཅང་རེད། སོ་སོ་གི་སྦྱིན་བདག་དང་འོ་དེ་ཚོ་ལ་ཡང་དངོས་གནས་དཔེ་དེ་འདྲ་བྱས་ནས་བསམ་ཤེས་བྱེད། བཀའ་དྲིན་རྗེས་དྲན་བྱེད། ཨེ་ནས་སོ་སོ་ཡིན་ནས་ངས་ཡག་པོ་བྱས་ཡིན་བསམ་བསམ་ཞིག་སྤོབས་པ་བྱེད་སླེབས་ཀྱི་འདུག་བ། སྤོབས་པ་བྱེད་སླེབས། གཞན་ཡང་ད་ག་ཚོད་ད་ག་ཉི་མ་དེ་ཨ་བྱས་ཟེར་ཏེ་ད་གང་ང་ནི་ཁོ་ཚོ་ལ་རེ་དགོས་མེད། ད་ཁོ་ཚོ་ན་ན་ན་ཚ་ན་ཚ་ཤི་ན་ཤི། འོ་དེ་འདྲ་ཟེར་ན་དཔེ་སྡུག་ཅག་རེད་ད། དེ་འདྲ་ཟེར་ན་ཡག་པོ་མ་རེད། རྒྱུ་དག་མེད་ཟེར་དེ་ད། མི་དེ་ལ་རྒྱུ་དག་མེད་ཟེར། སོ་སོ་ལ་མི་གི་དེ་ག་རང་བྱེད་ཀྱི་རེད། སོ་སོ་སྤུ་གུ་དེ་ཚོ་སོ་སོ་ལ་དེ་ག་རང་བྱེད་ཀྱི་རེད། གྲོགས་པོ་དང་གྲོགས་མོ། ཨ་ནི་སྤུན་མཆེད་གང་ག་གི་དེ་འདྲ་བྱེད་ཀྱི་རེད་ནི། དེ་འདྲ་རྒྱུ་དག་ཡག་བྱེད་དགོས་ད། དངོས་གནས་རེད། འོ་དེ་འདྲ་བྱེད། ད་དེ་ཡིན་རྒྱུ་བྱེད། འོ་ད། ད་འོ་ན་ད་གསུམ་པ་དེ་ལྟར་བྱེད་པའི་འཐད་པ། འོ་ད་འདི་རེད། ད་བྱེད་དགོས། ད་དེ་སྦྱིན་བདག་ནི་འཕྲོས་རོགས། འོ་ད་ང་ཚོ་སྦྱིན་བདག་ལ་དཔེ་ལེགས་ཞིག་འཁྲབ་གི་ཡོད་རེད་དེ། ཨེ་ནི་བླ་མ་ལ་ད་དཔེ་ལེགས་འཁྲབ་ད་འདྲ། བླ་མ་དེ་གིས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཚེ་འདི་ཉིད་ལ་སྟེར་གྱི་ཡོད་རེད་ད། རེད་བ། དེ་རེད་བ། འོ་ན་རང་གི་བྲན་དུ་འབུལ་བ་ཚུན་ཆད་ཀྱིས་མཉེས་པར་བྱེད་པའི་རྒྱུ་མཚན་གང་ཡིན་ཅི་ཡིན་སྙམ་ན། གང་གི་ཕྱིར་རེད་བ། གཞན་གྱིས་བསྐལ་པ་བྱེ་བ་ནི། གྲངས་མེད་པར་ཡང་རྙེད་པར་དཀའ་བས། ད་ཞེ་པོ་ཅིག་དཀའ་ལས་ཁག་པོ། སངས་རྒྱས་གོ་འཕང་། འོ་སངས་རྒྱས་ཀྱི་གོ་འཕང་ཉིད་ཀྱང་རྡོ་རྗེ་ཐེག་པ་འདིར་བརྩོན་འགྲུས་དང་བ་ཤིན་ཏུ་འབད་པ་དང་ལྡན་པའི་གདུལ་བྱ་མཆོག་རྣམས་ལ་སྙིགས་ཀྱི་སེམས་ལ་གཏད་རོ་ཟེར་རྒྱུ་མཚན་ད། འོ་དེ་རེད་ད། ད་བླ་མ་ལ་དེ་འདྲའི་གི་བས་སོ་སོའི་བུ་དང་ཆུང་མ་དང་ཨ་ནི་སོ་སོ་གི་སྲོག་དང་ཡིན་ཞེས་ཨ་ནི་དངོས་པོ་དག་ཅག་ཅག་དེ་འདྲ་བྱས་ནས་གར་ཅིག་ལ་ཁྱོད་རང་སྨྱོན་པ་ཡིན་མ་རེད། ང་ལ་སངས་རྒྱས་ཀྱི་གོ་འཕང་སྟེར་གྱི་འདུག་འདི་ལ། བསྐལ་པ་བྱེ་བའི་བར་དུ་དེ་བྱེ་བ་ལ་ཡང་བས་རྙེད་པར་དཀའ་བའི་སངས་རྒྱས་ཀྱི་གོ་འཕང་དེ་ཚེ་འདི་ག་སྙིགས་དུས་ཀྱི་ཚེ་ཐུང་དེ་ག་རང་ལ་སྟེར་གྱི་འདུག་དེ་འདི་ལས་རྩ་ཆེ་ག་རེ་དགོས་རེད་ཟེར། སངས་རྒྱས་ཀྱི་གོ་འཕང་ཐོབ་ན་ད་རང་གཞན་ཡོངས་རྫོགས་ཀྱི་དོན་འགྲུབ་པ་རེད་བ་ད། རེད་བ། སོ་སོ་ལ་ཚེ་འདི་ལ་བལྟས་ཚེ་ཟ་རྒྱུ་འཐུང་རྒྱུ་རང་ཅིག་ཆེད་དུ་དེ་འདྲ་བྱས་ན་ག་ཚོད་དཔེ་ལས་འཁྲབ་དགོས་གོ་དང་འོ་དེ་རེད། ད་དེ་འདྲའི་བྱས། ད་19པ་རྩ་ཚིག་19པ་འདི། རྟག་ཏུ་རང་གི་དམ་ཚིག་སྲུངས། རྟག་ཏུ་དེ་བཞིན་གཤེགས་པ་མཆོད། རྟག་ཏུ་བླ་མ་ལ་ཡང་འབུལ། དེ་ནི་སངས་རྒྱས་ཀུན་དང་འདྲ། ད་རྒྱུན་གྱི་དམ་ཚིག་སྲུང་ཚུལ་ཟེར་ར་གསུམ་སྲུང་ཚུལ། དུས་རྟག་ཏུ་རང་གི་ལྷག་པའི་ལྷ། ལྷ་ཡི་སྐུ་གསུང་ཐུགས་ཀྱི་རྣལ་འབྱོར་རམ། དམ་ཚིག་ནི་བསྲུང་བར་བྱའོ། ད་སྐུ་གསུང་ཐུགས་ཀྱི་དམ་ཚིག་སྲུང་དགོས་རེད། ག་འདྲ་སྲུང་བ་ཟེར་ན། རྟག་ཏུ་རྡོ་རྗེ་སེམས་དཔའ་ལ་སོགས་པའི་དེ་བཞིན་གཤེགས་པ་ལ་ཚོགས་ཡོངས་སུ་རྫོགས་པར་བྱ་བའི་ཕྱིར། ཕྱི་ནང་གི་མཆོད་པ་རྣམས་ཀྱིས་ནམ་མཁའ་ཁྱབ་པར་བྱས་ལ་མཆོད་པར་བྱའོ། ད་དེ་འདྲ་རེ་བྱས། དེ་བཞིན་དུ་རྟག་ཏུའམ་རྒྱུན་དུ་བླ་མ་རྣམས་ལ་ཡང་ཡོན་དབུལ་བར་བྱའོ། དེ་ལྟར་བྱས་པ་དེ་ནི་སངས་རྒྱས་ཀུན་རྣམས་ཐམས་ཅད་ལ་རྟག་ཏུ་མཆོད་པ་དང་ཕན་ཡོན་འདྲ། མཆོད་པ་དང་ཕན་ཡོན་འདྲའོ། ད་གང་ཅི་བླ་མ་ལ་མཆོད་པ་ཕུལ་བ་ཡིན་ན་ཨ་ནི་སངས་རྒྱས་ཐམས་ཅད་ལ་ཨ་ནི་མཆོད་པ་ཕུལ་བ་དང་འདྲ་གཅིག་པ་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད་ཤག་ད། ད་ཨ་ལས་མི་དགོས་བྱས། འགྲེལ་བཤད་མང་པོ་མི་དགོས་བྱས། དེ་བྱས། ད་རྒྱུད་ཀྱི་ཁུངས་ད་ཡོད་ཤོག་དུས་དེ་མི་དགོས་བྱས། འོ་རེད། དེ་ཅིག་ཀློག་བཞིན་འགྲོ། སམ་བྷོ་ཊ་དེ་འདུག་བ། སམ་བྷོ་ཊ་ཞིག་འདུག་འདི་ཀློག་འོ་རེད། ཨ་རེད། ད་འོ་ན་ཡོད་ཤོག་གོ་ནས་དཔལ་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ཀྱི་ལེའུ་བཞི་པ་ལས་ཀྱང་། བློ་ལྡན་རྡོ་རྗེ་སློབ་མ་ནི། སློབ་མ་ཡིས་ཅི་སྟེ་བདེ་བ་ཀུན་འདོད་ན། དད་མེད་སེམས་ཀྱིས་དབུལ་བར་བྱ། ཡིད་ལ་གང་བསམ་མ་ལུས་ཕུལ། མ་ཕུལ་ལམ། ཁས་བླངས་དེ་ནི་མ་ཕུལ་ན། ཡི་དྭགས་དམྱལ་བ་རྣམ་གཉིས་སུ། ངེས་པར་སྐྱེས་ཏེ་བརླག་པར་འགྱུར། ད་དེ་ཡིན་ཞུ་བྱས། ད་དེ་མི་དགོས་བྱས། ད་དེ་སམ་བྷོ་ཊ་ཞིག་འདུག་བ། འདི་ཀློག་དེ་སམ་བྷོ་ཊ་ལས། སམ་བྷོ་ཊ་བརྟག་པ་གཉིས་པའི་རབ་བྱེད་ལས། གང་དང་གང་ཞིག་སྡུག་པའི་ཚེ། རེ་བ་མེད་པའི་སེམས་ཀྱིས་ནི། དེ་དང་དེ་ཉིད་བླ་མར་དབུལ། བླ་མའང་སྙིང་རྗེ་ལྡན་པས་ནི། སློབ་མའི་ཞེན་པ་བཟློག་པའི་ཕྱིར། དེ་ལ་ཕན་པའི་བསམ་པས་བཟུང་། ད་བླ་མ་གིས་ཡང་མི་དགོས་ཟེར། ག་སོགས་རེད། ད་བླ་མ་ཁ་ཤས་འདི་འདྲ་འདུག་བ། རེས་གཉིས་དེ་འདྲ་ཡོད་རེད། ཁྱོད་ནས་དཀོར་ཁྱོན་ནས་ཟ་གི་མིན་ཟེར་མཁན་དེ་འདྲ་ཡོད་རེད། དེ་ཏོག་ཙམ་ཡང་ངས་ཧ་ཅང་ཐལ་དྲགས་མི་འདྲ་དྲན་གྱི་འདུག་ག་ཟེར་ན་ཡང་སྙིང་རྗེ། བླ་མ་ལ་ག་སོགས་སློབ་མ་དེ་ཚོ་ཡང་ཁ་ཤས་ཚོགས་བསགས་ཡ་ཆེད་དུ་ཏོག་ཙམ་ཏོག་ཙམ་ལེན་ན་ཨ་ནི་ཁོ་ཚོ་ཚོགས་བསགས་འགྲོ་གི་རེད། འོ་ཨ་ནི་ཁོ་ཚོ་རྒྱུ་ནོར་ལ་ཞེན་པ་ཆེན་པོ་ཡོད་ན་ཞེན་པ་དེ་ལྡོག་ཁོ་ཚོ་གང་ཅི་ཁེ་བཟང་རག་གི་རེད་ཟེར། ད་ཡང་དཔེ་ཧ་ཅང་བསྡུས་དྲགས། དཀོར་མང་པོ་བསྡུས་དྲགས་ན་ཡང་སྙིང་རྗེ་ཕར་ཚུར་ང་འདི་ཕུང་པོ་ཐོན། དེ་འདྲ་བྱས་ན་ཆོ་ཡོད་མ་རེད་བ། ད་དེ་ཡིན་རྒྱུ་བྱས། ད་20པ་དེ། མི་ཟད་དེ་ནི་འདོད་པ་ཡི། ཅུང་ཟད་ཡིད་འོང་གང་དང་གང་། ཤིན་ཏུ་ཁྱད་པར་གྱུར་པ་ཉིད། དེ་དང་དེ་ནི་བླ་མར་བྱིན། ད་འགྲེལ་བཤད་དེ། མི་ཟད་པའི་དེ་ཉིད་ནི། གང་ཐོབ་ན་ནམ་མཁའ་ཇི་སྲིད་པར། ཨ་ནི་ག་ཟེར་ཟད་པ་མེད་པའི་གོ་འཕང་ཆོས་ཀྱི་སྐུའོ། ད་མི་ཟད་ཟེར་དེ་སྐབས་འདི་ལ་མི་ཟད་ཟེར་དེ་ཟད་པ་མེད་པ་ཟེར་དེ་ཆོས་སྐུ་ལ་གོ་དགོས་འདུག་བ། ཆོས་སྐུ་ལ། འོ་ཆོས་སྐུ་དེ་འདོད་པའི་སློབ་མ་ཡིས། རང་ལ། ཅུང་ཟད་ཡིད་དུ་འོང་བའི་ཡོན། ད་ཅ་ལག་དེ་ཚོ་ཟེར་བ་ཡོན་གང་དང་གང་ཡིན་པ་ནས། ཆེས་ཤིན་ཏུ་ཡིད་དུ་འོང་བའི་ཁྱད་པར་དུ་གྱུར་པའི་བར་གྱི་ཡོན་གང་ཡིན་པ་ཉིད། ད་འདིར་བ་སུ་དེ་ཁ་ཤས་ཡང་འདིར་དང་། སོ་སོ་ལ་ཕན་མ་ཐོགས་པ་དེ་ཅ་ལག་དེ་མི་ལ་སྤྲད་ཡ་ཞིག་འདུག་བ། ཁ་ཤས་ཡིན་པ་འོ་དེ་དེ་འདྲ་ཡང་ཡག་པོ་མ་རེད། ད་སོ་སོ་གི་དཔེ་སོ་སོའི་ཞེ་པོ་གཅེས་པ་བྱུང་ཡག་གི་ཅ་ལག་དེ་ཚོ་ཕུལ་དགོས་རེད། དེ་འདྲ་རེད་འདུག་བ། ཡང་མ་ཡིན་པ་བྱས་སོ་སོའི་ད་ཅ་ལག་དེ་བཞག་ས་ཡང་ཁྱོན་མི་འདུག་དེང་སང་། དེ་ས་ཞུ་དཀའ་གི་འདུག་ཟེར་མི་ལ་ཕར་རྔན་པ་སྤྲད་ཟེར་དེ་ལྟས་ཀུན་སློང་སྡུག་ཅག་རེད་བ། དེ་འདྲས་མ་ཡིན་པ། སོ་སོའི་རྩ་ཆེན་པོ་ཞེ་པོ་བྱེད་ཡག་གི། འོ་དེ་ཚོ་ཕུལ་དགོས་རེད་ཟེར། དེ་དང་དེ་རྣམས་ནི་བླ་མར་བྱིན་པ་དེ་དབུལ་ཞིང་། བླ་མས་ཀྱང་སློབ་མའི་སྲེད་པ་བཟློག་པའི་ཆེད་དུ་བླང་བར་བྱ་སྟེ་ཟེར་འདུག་བ། སམ་བྷོ་ཊ་བརྟག་པ་གཉིས་པའི་རབ་བྱེད་དང་པོ། འོ་ད་དེ་རེད། ད་དེ་དེ་འདྲའི་ཡིན་རྒྱུ་བྱས། ད་དེ་མ་འགྲེལ་བཤད་དེ་ཚོ་མ་གོ་བ་བྱས། ད་21པ་ནི། དེ་བྱིན། སངས་རྒྱས་ཐམས་ཅད་ལ། རྟག་ཏུ་བྱིན་པ་ཉིད་དུ་འགྱུར། དེ་བྱིན་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར། ད་དེ་ལྟར་བྱས་པའི་ཕན་ཡོན་ནི། བླ་མ་དེ་ལ་བྱིན་པས་ནི་སངས་རྒྱས་ཐམས་ཅད་ལ་རྟག་ཏུ་བྱིན་པ་དང་འདྲ་བ་ཉིད་དུ་འགྱུར་ཏེ། ད་ཇི་ལྟར་སོ་སོའི་བླ་མ་ལ་བྱིན་ན་ཨ་ནི་སངས་རྒྱས་ཐམས་ཅད་ལ་བྱིན་པ་དང་གཅིག་པ་རེད་ཀྱི་རེད། དེ་ལ་བྱིན་པས་ཨ་ནི་ག་ཅི་རེད་ཟེར་ན་བསོད་ནམས་ཀྱི་ཚོགས་རྫོགས་པ་རེད། བསོད་ནམས་ཀྱི་ཚོགས་རྫོགས་པ་ཡིན་ཏེ། ཚོགས་མང་དུ་བསགས་པ་དེ་ལས་ནི་དངོས་གྲུབ་ཀྱི་མཆོག་ཏུ་གྱུར་པ་སྟེ། སངས་རྒྱས་མྱུར་དུ་ཐོབ་པར་གྱུར་ན་དངོས་གྲུབ་གཞན་ལྟ་ཅི་སྨོས། ད་དེ་རེད། ཨོ་དེ་འདྲས་ཅིག་ད་དེ་འགྲེལ་བཤད་ཞེ་དྲག་རྒྱག་དགོས་ཡ་མི་འདུག་ མར་འགྲོ། ད་སངས་རྒྱས་སུ་ལྟ་བ་ཟེར། ད་སངས་རྒྱས་སུ་ལྟ་བ་ཟེར་དེ། ད་གཉིས་པ་སངས་རྒྱས་སུ་ལྟ་བ་ཟེར་དེ་འདི་གང་སླེབས་འདུག་བ། ད་དངོས་སངས་རྒྱས་སུ་ལྟ་བ་དེ་ལ་དངོས་ཀྱི་དོན་དང་། ཨེ་ནི་དྲི་མ་སོགས་ལ་མ་གུས་པ་དགག་པ། ད་དེ་མ་གོ་ཅིག་དེ་བས་སློབ་མ་སྙིང་རྗེ་གཏོང་། ཚུལ་ཁྲིམས་བཟོད་པ་བཟོད་པའི་ཡོན་ཏན་ལྡན། སློབ་དཔོན་དང་ནི་རྡོ་རྗེ་འཛིན། ཐ་དད་པ་ནི་མི་བརྟག་གོ། ཨོ་ད་འདི་རེད། དངོས་ཀྱི་དོན་ད་བླ་མ་སངས་རྒྱས་སུ་བལྟ་དགོས་པ་དེ། བླ་མ་དེ་ཉིད་ཚོགས་གསོག་པའི་ཞིང་དུ་སངས་རྒྱས་ཀུན་དང་མཉམ་པས་མཉམ་པ་དེ་བས་ན། སློབ་མ་དམ་པ་ནི་ཐེག་ཆེན་གྱི་རྩ་བ་སྙིང་རྗེ་ཆེ་བ་དང་། ལུས་དང་ལོངས་སྤྱོད་དང་དགེ་རྩ་རྣམས་ལ། རང་དོན་གྱི་ཀུན་འཛིན་དོར་ནས་སེམས་ཅན་ལ་བསྔོ་བའི་གཏོང་ཕོད་ཆེ་བ་དང་། ཨ་ནི་ག་རེ། ཁས་བླངས་པའི་དམ་ཚིག་དང་སྡོམ་པ་ཡོངས་སུ་དག་པའི་ཚུལ་ཁྲིམས་དང་ལྡན་པ། སེམས་ཅན་གྱི་ལོག་སྒྲུབ་དང་དཀའ་སྤྱད་ལ་མི་བཟོད་པའི་བཟོད་པའི་ཡོན་ཏན་དང་ལྡན་པ་དེ་རྣམས་ཀྱིས། ཨ་ནི། རྡོ་རྗེ་སློབ་དཔོན་དང་ནི་རྡོ་རྗེ་འཛིན་པ། འཛིན་པ་སྟེ་རྡོ་རྗེ་འཆང་གཉིས་ཐ་དད་པར་མི་བརྟག་གོ། དེ་མི་བརྟག་པར་དེ་ཉིད་རྡོ་རྗེ་འཆང་དུ་མོས་པར་བྱའོ། ད་གང་ཅི། འོ་དེ་ལྟ་བུའི་སྙིང་རྗེ་ཆེ་བ་དང་ཟེར་དེ་ཚོ་ད་སློབ་མའི་ཁྱད་ཆོས་རེད་བ། སློབ་མ་ཨ་ནི་སྙིང་རྗེ་ཆེ་བ། གཏོང་ཕོད་ཆེ་བ། ཚུལ་ཁྲིམས་དག་པ། བཟོད་པ་ཆེ་བ། འོ་དེ་འདྲའི་ཡོན་ཏན་ཡོད་མཁན་གྱི་སློབ་མ་དེ་གིས་ནི། རང་གི་རྡོ་རྗེ་སློབ་དཔོན་དང་ཨ་ནི་རྡོ་རྗེ་འཛིན་པ། རྡོ་རྗེ་འཛིན་པ་ཟེར་ན། རྒྱལ་བ་རྡོ་རྗེ་འཆང་རེད་བ། འོ་དེ་གཉིས་ནི་ཐ་དད་དུ་བལྟ། ཐ་དད་པ་མི་བརྟག་གོ། ཁ་ཁ་ལ་བལྟ་རྒྱུ་ཡོད་མ་རེད། གཅིག་ཏུ་བལྟ་དགོས་རེད། རང་གི་བླ་མ་དང་ཨ་ནི་རྡོ་རྗེ་འཆང་གཉིས་གཅིག་ཏུ་བལྟ་དགོས་རེད། ཨོ་རེད། དེ་རེད་བ། ད་ནི་རང་གི་བླ་མ་དེ་ནི། རང་གི་བླ་མ་དེ་རྡོ་རྗེ་འཆང་དུ་བལྟ་དགོས་རེད་ཟེར་དུས། ད་ནི་ག་འདྲས་བལྟ་དགོས་རེད། ཨ་ནི་བླ་མ་རྡོ་རྗེ་འཆང་། བླ་མ་དེ་རྡོ་རྗེ་འཆང་རེད་མི་འདུག་ཨ། ག་རེ་རེད་ཟེར་ན། བླ་མ་ལ་འདོད་ཆགས་འདུག་ཞེ་སྡང་འདུག་གཏི་མུག་འདུག་ཕྲག་དོག་འདུག་མི་ལ་ཚིག་ཁ་ངན་ཚིག་ངན་ལབ་གི་འདུག་འོ་དེ་ནི་སྐབས་སྐབས་ལ་ད་རྟག་པར་དུ་ལབ་མཁན་དེ་ཡོད་རྒྱུ། དེ་འདྲའི་ལབ་མཁན་དེ་འདྲའི་བླ་མ་ཞེ་དྲག་རང་ཡོད་རྒྱུ་མ་རེད། ད་སྐབས་སྐབས་ཁ་བཏང་ངས་ཀྱང་མཚམས་མཚམས་ཁ་བཏང་ཤོར་གི་འདུག་མི་ལ་མི་གཅེས་པ་སྡུག་ཅག་ཞེ་པོ་དེ་འདྲ་མཐོང་རེད་བ། ཨ་ཁ་དེ་སུན་པ་ལ་གྲྭ་པ་དེ་དཀོན་མཆོག་གསུམ། ད་དེ་འདྲའི་སུན་པ་ལ་ཟེར། དེ་མི་དམིགས་བསལ་གྲྭ་པ་དེ་ག་རང་ལ་ཁ་བཏང་དེ་འདྲ་བཏང་ཤོར་གི་འདུག་གྲྭ་པ་སྤྱི་ལ་ཁ་བཏང་དེ་འདྲ་མ་རེད་ད་ཡང་། ཨོ་དེ་འདྲས་བྱས་ནས་ཨོ་དངོས་སུ་ལབ་མྱོང་། ཨོ་དེ་འདྲས་རེད། ཨོ་དེ་འདྲས་སོ་ལ་དེ་ལ་ཨོ་དེ་འདྲས་ག་སོ་ད་གང་ཅི་ལབ་དགོས་རྒྱུ་མཚན་དེ་ག་རེ་ཡིན་པ། ད་ངས་ཅིག་ལབ་པ་དྲན་སོང་སྟེ། ད་ངས་ཤེས་མ་རུང་ལ་དེ་ཐུག་ཤག་ངས་ཅིག་དེ་དོན་དག་ཅིག་ཡོད་དེ། འོ་རེད་རེད། ད་ད་རེད། བྱས་ཙང་ད་རྡོ་རྗེ་སློབ་དཔོན་ད་དེ་རྡོ་རྗེ་སློབ་དཔོན་ད་བླ་མ་ཨ་ནི་དྲན་ཤེས་བརྟན་པོ་མི་འདུག་ཨ། ད་ཅིག་ལབ་དགོས་དྲན་ལམ་སང་བརྗེད་ས་རེད། དེ་ནི་བླ་མ་ལ་འདོད་ཆགས་འདུག་ཞེ་སྡང་འདུག་གང་དེ་འདྲས་འདུག་ཨ་ནི་ད་བླ་མས་ཁ་ཡ་བཏང་གི་འདུག་མི་ལ་ཁ་ཡ་མཚམས་མཚམས་ཏོག་ཙམ་བཏང་གི་འདུག་ཨ་ནི་ད་བླ་མ་དེ་རྡོ་རྗེ་འཆང་ག་རེད། རྡོ་རྗེ་འཆང་རེད་མི་འདུག་རྒྱུ་མཚན་དེ་ཤེས་ཀྱི་རེད་བ། འོ་དེ་འདྲ་བཤད་བཤད་ཅིག་ད་ཡིན་ན་རྒྱུ་མཚན་དེ་ལ་ངེས་པ་དེ་ཡོད་མ་རེད། སོ་སོར་མཐོང་སོ་སོའི་སྣང་བ་མ་དག་པའི་མཐོང་ཡོང་སྲིད་ཀྱི་རེད་དེ། སྤྱིར་བཏང་དེ་འདྲའི་རང་མ་རེད། ད་རྡོ་རྗེ་འཆང་ཡིན་ནའང་འདྲ། མེད་ནའང་འདྲ། ཡིན་ཀྱང་རུང་། མེད་ཀྱང་རུང་། གང་ཅི་བླ་མ་ལ་བླ་མ་དེ་རྡོ་རྗེ་འཆང་ལ་ལྟ་གི་ཡིན་ན། ཨ་ནི་སོ་སོ་ལ་བྱིན་རླབས་འཇུག་གི་ཡོད་རེད། གཞན་བླ་མ་སངས་རྒྱས་དངོས་ཡིན་ན་ཡང་། ག་ཚོད། ཐ་མལ་པ་ཡི། ཐ་མལ་པའི་འདུ་ཤེས་ཡོད་ན། སངས་རྒྱས་དངོས་སངས་རྒྱས་མོ་བླ་མ་དེ་སངས་རྒྱས་དེ་རྒྱལ་བ་ལ་ཁྱེར་ནས་འགྲོ་ན་ཕན་ཐོགས་སྣ་གཅིག་ཡོད་མ་རེད། བྱིན་རླབས་སྣ་གཅིག་འཇུག་གི་མ་རེད། བྱས་ཙང་ཁོ་བླ་མ་ཡིན་ཀྱང་རུང་མ་ཡིན་ཀྱང་རུང་བྱས་ཙང་ཁྱི་སོ་ལ་རིང་བསྲེལ་འཁྲུགས་ཟེར་ཡ་བྱས་པ་དེ་རེད། དངོས་གནས་རེད་ད། འོ་ད་དེར་གང་ཅི་བླ་མ་དེ་རྡོ་རྗེ་འཆང་ཡིན་ན་འདྲ་མ་ཡིན་ན་འདྲ། གང་ཅི་དེ་དང་དབྱེར་མེད་དུ་བལྟ་ཡིན་ན་ཨེ་ནི་སྐྱོན་བློ་སྐྱོན་གྱི་སྐྱོན་འདོགས་ཀྱི་བློ་དེ་གང་ག་འགག་འགྲོ་འདུག་ཨ། ཁེ་བཟང་དེ་སློབ་མ་རེད་མགོར་མ་བླ་མ་ལ་ཁེ་བཟང་ཡོད་མ་རེད། འོ་དེ་འདྲ་རེད། ད་དེ་ཡིན་གྱི་བྱེད། ད་དེ་ཚོ་ཡང་ཡང་གནང་དགོས་རེད། ད་སྦྱང་དགོས་སྦྱང་དགོས་ཡང་ཡང་སྦྱང་དགོས་རེད། དེ་བྱེད། ད་དེ་རིང་ང་མགྱོགས་པོ་འགྲོ་གི་འདུག་ཨ། ད་དེ་ནི་23པ་རེད་པས། འོ་དེ་རེད། 23པ་ནི་མཆོད་རྟེན་བཤིག་སྟེ་སྡིག་འཇིགས་པས། དྲི་མའང་བསྒོམ་པར་མི་བྱ་ན། ལྷམ་དང་སྟན་དང་བཞོན་པ་སོགས། བསྒོམ་མི་བྱ་བ་སྨོས་ཅི་དགོས། འོ་དེ་རེད། བྱས་ཙང་ད་དེ་དེ་འདྲ་རེད་དོ། ད་གཞི་བླ་མ་སངས་རྒྱས་ལ་ལྟ་ཡ་གཅིག་བྱས། ད་དེ་མ་ཟད་བླ་མའི་གི་ཨ་ནི་བླ་མའི་གྲིབ་མ་ཡང་སྒོམ་ཐུབ་ཀྱི་མ་རེད། སྒོམ་ལས་ཉེས་པ་ཆེན་པོ་ཤོར་དགོས་རེད། དཔེར་ན་བླ་མ་འདུག་ཟེར་ང་ཚོས་བླ་མ་དང་སོ་སོ་གཉིས་མཉམ་དུ་འགྲོ་གི་ཡོད་ན་ཕྱི་ད་ངས་མ་བླ་མ་ཞིག་ཡོད་ཟེར་དུས་གྲིབ་ནག་དེ་ག་ས་ག་ལ་འགྲོ་གི་རེད་བ། བླ་མ་ཕེབས་དུས། ད་ཕར་སྐྱོར་ཚུར་སྐྱོར་ཞུ་བྱེད་ཀྱི་རེད་ཟེར་གི་འདུག་བླ་མ་ཅིག་ད་དེ་སུ་ཡིན་ནི་མི་ཤེས། ད་དྲིས་དྲིས་ཞུ་བྱེད་བླ་མ་ཟུར་པ་རིན་པོ་ཆེ་མེད་འགྲོ་དྲན་གྱི་འདུག་ངོ་དེ་བླ་མ་ཅིག་ཡོད་ས། འོ་ད་མི་དེ་དེ་བླ་མའི་མཉམ་དུ་འགྲོ་དུས་ཨེ་ནས་མི་དེ་བླ་མའི་གྲིབ་ནག་དེ་ཨེ་ནས་རྐང་པའི་རྡོག་རྫིས་བཏང་ཡོང་དྲན་ནས་ཕར་སྐྱོར་ཚུར་སྐྱོར་ཞུ་བྱེད་ཀྱི་རེད་ཟེར། འོ་དེ་ཟེར་ག་ཡིན་གྱི་དེ་རེད། གང་ཅི་ད་བླ་མ་དང་མཉམ་དུ་འགྲོ་གི་ཡོད་ན་ཨ་ནི་བླ་མའི་གྲིབ་ནག་སྒང་རྐང་པ་རྡོག་རྫིས་བཏང་ན་ཨེ་མ་གུས་པ་འགྲོ་གི་རེད། ཉེས་པ་ཆེན་པོ་རེད། འོ་དེ་འདྲས་མ་བྱེད་ཟེར། ཨ་ནི་བླ་མའི་སྟན། བླ་མའི་གདན་སྒང་ལ་མཉམ་དུ་བསྡད་ཡག་དེ་འདྲས། འོ་དེ་འདྲས་ཙམ་ཞིག་སུ་རུང་མ་རེད། ཨ་ནི་དེ་བླ་མ་ཙམ་མ་རེད། གྲྭ་བ་བླ་མ། སྤྱི་བཏང་གི་གྲྭ་བའི་མཉམ་དུ་འདུག་བསྡད་ཅིང་། ཨེ་མ་ཨ་ཅག་བརྗོད་ད་ངས་མིང་བོས་མེད། ཨ་ཙི་ང་ཚོ་དཔེ་ཁྲིད་སྒང་ལ་རེད། ཨ་ཅག་དེ་མཚམས་མཚམས་དགེ་ཕྲུག་ཅིག་གི་ཨ་མ་རེད། ཨ་ནི་ང་ཚོའི་དགེ་བའི་བཤེས་གཉེན་ད་དེ་འདྲས་ཀྱི་ཨ་མ་ང་ཚོ་དཔེ་ཁྲིད་མཁན་དེ་འདྲས་རྩ་ཆེན་པོ་ཨ་མ་དགེ་བཤེས་རི་འདྲ་བོ་ཞིག་ད། འོ་དེ་འདྲས་ཀྱི་དེ་ང་ཚོ་མི་གི་ས་སྒང་དེ་ཡར་དཔེ་ཁྲིད་ཞུ་བར་ཨ་ཅག་དེ་ལས་ཨ་ཅག་དེ་ད་ཧམ་པ་ཚ་བོ་འདུག་བ། ཡང་ཅིག་མི་ང་ཚོའི་རྒན་རིན་པོ་ཆེ་ཨ་ནི་གི་བཞུགས་ཁྲི་སྒང་ལ་བཞུགས་བསྡད་རོགས། དེ་གང་ཞུ་དེ་མཉམ་དུ་བསྡད་ས་ཨ་ཙི་དེ་འདྲ་སྡིག་པ་ལ་ང་ནི་གཅིག་བྱས་སོ། དེ་ནི་དངོས་གནས་དྲང་གནས་སྐྲ་དེ་ཚོ་བྱས་ཏེ་ཡར་ལངས་ངེས་ར་བྱས་སོ། ཨ་ཙི་དེ་འདྲའི་སྡིག་པ་ད་བུད་མེད་ཅིག་བུད་མེད་ཙམ་མ་རེད་ནི་སྐྱེས་པ་ཡིན་ན་གྲྭ་བ་མཉམ་དུ་དེ་འདྲའི་འདྲ་འདྲ་གྲྭ་བ་ནང་ནས་ད་ག་གྲྭ་བ་མ་རེད་བ། དགེ་བའི་བཤེས་གཉེན་ཆེན་པོ་ཡོངས་ཀྱི་དགེ་བའི་བཤེས་གཉེན་དེ་འདྲའི་རྩ་ཆེན་པོ་དེ་མི་རྐུབ་སྟེགས་དེ་མཉམ་དུ་བསྡད་ཀྱི་འདུག་བ། ད་དུང་སྐད་ཆ་བཤད། ང་ནི་དཔེ་ཧང་རང་སངས་སོང་། ད་དེ་ད་མི་འདུག་དྲན། དངོས་གནས་དྲང་གནས་རྩ་ནས་མི་འདུག་དྲན། ང་ཚོ་བལྟས་ཚེ་འདི་སྐྱོ་བོ་འདུག་ད། དེ་གཟབ་གཟབ་གནང་དགོས་ད། རྒན་རིན་པོ་ཆེ་དེ་རྒན་རིན་པོ་ཆེ་རང་སོང་། རྒན་རིན་པོ་ཆེ་དེ་འདྲའི་ཅིག་ཚེ་རིང་མི་དེ་འདྲ་གསུང་མཁན་རྩ་ནས་མ་རེད་ད། ཨ་མ་ཐུགས་དེ་འདྲའི་རྒན་བཀྲིས་འབུམ་དེ་འདྲའི་རྒན་དངོས་གནས་ཐུགས་རྒྱུད་བཟང་པོ་དང་མི་ལ་ཁ་ངན་ཚིག་ངན་དེ་འདྲ་ག་བ་ག་བ་གསུང་ལུགས་སྲོལ་ག་རེ་ཡོད་མ། འོ་དེ་འདྲའི་རེད་དེ་ཡིན་ནའི་ཐེངས་མ་ཅིག་གསུངས་བྱུང་ད། ཁོང་ཀེམ་བཞི་པ་ནས་མར་འདུག་ཟེར་ནས་རྣམ་གྲོལ་གླིང་ཟེར་དེ་ནས་མར་ཕེབས་འགྲོ་དུས་སྒང་ལ། འདི་ཁམས་པའི་ཨ་ཅག་དེ་ཚོ་ལམ་སང་ཡར་ལངས་ཀྱི་འདུག་ཟེར་བས། ལམ་སང་ལངས་ཅིག་གུས་གུས་བྱས་པས་གུས་ཞབས་བྱེད་ཀྱི་འདུག་ད་ཀེམ་ནང་དུ་བ་དེ་ནས་མི་འདུག་ཟེར་ཁྱོན་ནས་མི་འདུག་གསུང་གི་འདུག་འོ་དེ་དངོས་གནས་སྤྱོད་པ་སྡུག་ཅག་རེད་ད། འོ་དེ་འདྲས་བྱས་ང་ཚོ་རྒན་རིན་པོ་ཆེ་དེ་འདྲས་རྩ་ནས་གསུང་གི་མ་རེད། འོ་གཞིས་ཆགས་གཞན་དག་ཀེམ་ནང་འགྲོ་རོགས། ཀེམ་དང་པོ་གཉིས་པ་གསུམ་པ། རྐུབ་སྟེགས་དེ་དེ་ནི་མ་དེ་ཡར་ལངས་མཁན་ག་བ་ཡོད་རེད། ད་མི་འདི་ནི་མར་བྱས་ཀེམ་བཞི་པ་ནས་མར་བྱས་ནས་ཕེབས་དུས་ཀུ་ཤུ་ནང་ཕེབས་འགྲོ་དུས་སྒང་ནས་ནི་དེ་ཁམས་པའི་ཨ་ཅག་དེ་ཚོ་དང་ནི་སྤོ་ལགས་རྨོ་ལགས་དེ་ཚོ་མི་ལམ་སང་ཡར་ལངས་ནས་ནི་ཁ་ས་དེ་ཁ་ས་བླ་མ་ཕེབས་སོང་ཟེར་ལམ་སང་ཡར་ལངས་གུས་ཞབས་བྱེད་ཀྱི་འདུག་དེ་འདྲ་གི་མི་འདུག་གསུངས་སོང་། དངོས་གནས་གསུངས་བྱུང་ད། དེ་འོ་དེ་ཚོ་དང་དངོས་གནས་ཏོག་ཙམ་ང་ཚོ་ཐུགས་བསམ་བཞེས་པ་ད། ད་གྲྭ་པ་གང་བྱུང་མང་བྱུང་བྱེད་མཁན་དེ་ཚོ་ལ་ད་གུས་ཞབས་མ་བྱས་ན་དེ་འདྲ་ཡིན་གྱི་རེད། དགེ་བའི་བཤེས་གཉེན་ཆེན་པོ་དེ་འདྲའི་ལ་དངོས་གནས་པ་མཇལ་དུས་ག་ནས་གཟི་བརྗིད་ཞེ་པོ་ཅིག་ཡོད་རེད། ཨ་མ་མ་མ་སྐུ་གཟུགས་རིང་ང་ཅིག་ཡོད་རེད། གཟི་བརྗིད་ཞེ་པོ་ཅིག་ཡོད་རེད། ཨ་མ་མ་མ་ཐུགས་ག་དུས་ཡིན་ན་བས་ཞལ་རས་དེ་བས་འཛུམ་མདངས་དང་ལྡན་པ། དངོས་གནས་དྲང་གནས་ཧང་སང་ཡག་ཅིག་ཡོད་རེད། ཧང་སང་ཡག་བྱས་པ་ཙམ་གྱིས་དད་པ་མ་སྐྱེ་བ་ཡོད་མ་རེད། བྱས་ཙང་ཀེམ་བཞི་པ་ནས་མར་ཕེབས་འགྲོ་དུས་སྒང་ལ་ལམ་སང་ཁམས་པའི་ཨ་མ་ལགས་དང་སྤོ་ལགས་དེ་ཚོ་ལམ་སང་ཡར་ལངས་ནས་ནི་བླ་མ་ཟེར་ཡར་ལངས་ཚེ་གུས་ཞབས་བྱེད་ཀྱི་འདུག་ད་ཀེམ་དང་པོ་གཉིས་པ་ཚོ་ག་ཡར་ལངས་མཁན་ག་ཡོད། འོ་དེ་ཚོ་དང་ཏོག་ཙམ་སྤྱོད་པ་སྡུག་ཅག་རེད་ད། དེ་འདྲའི་རྩ་ནས་གནང་རྒྱུ་ཡོད་མ་རེད། འོ་དེ་འདྲས་རེད། འོ་ད་བྱས་ན་བླ་མས་ད་དེ་ཚེ་མཆོད་རྟེན་བཤིག་སྟེ་རྗེས་དེ་ཚེ་གྲིབ་མའང་བསྒོམ་པར་མི་བྱ་ན། ལྷ་མའི་ལྷམ་དང་། ཨེ་ནི་ག་ས་སྟན་དང་བཞོན་པ་སོགས་བསྒོམ་པར་བྱ་བ་མི་བྱ། ཨེ་ནི་དེ་བླ་མའི་གི་ད་རེད་ད་ཞབས་ཕྱག་དེ་ཚོ་རེད་བ། བླ་མའི་ཞབས་ཕྱག་དེ་འདྲ་མི་གི་བཞག་ཡོད་ན་འདི་གང་སྒོམ་ཡུལ་བཏང་ཡག་དེ་འདི་འདྲ་ས་ནས་ཉན་མ་རེད། ཨེ་ནི་བླ་མའི་སྟན་སྒང་ལ་རེད། འོ་ད་ལྟ་ངས་བཤད་འདི་རེད། བླ་མའི་བཞུགས་ཁྲི་སྒང་ལ་ད་ག་བ་ག་བ་སོ་སོ་དགེ་རྒན་དང་དེ་ཚོ་བཞུགས་ཁྲི་སྒང་མཉམ་དུ་དེ་རྩ་ནས་རུང་གི་ཡོད་མ་རེད། ད་དེ་ཚོ་ད་ད་ལྟ་ནས་ད་གཞུག་མ་སོ་སོ་གི་དགེ་རྒན་ཐབས་ཆག་ཅིག་ཡིན་ན་ཡང་འོ་དེ་རྩ་ནས་བྱེད་ཉན་མ་རེད། འོ་དེ་མཉམ་དུ་རྐུབ་སྟེགས་ཅིག་བསྡད་ཡ་ལ་སོགས་པ་དང་ཨེ་ནི་ད་ག་ནས་ཅིག་བླ་མའི་ཞབས་ཕྱག་དེ་ཚོ་སྒང་ལ་རྡོག་རྫིས་བཏང་ནས་འགྲོ་ཡག་ཅང་། ད་གྲིབ་མ་སྒོམ་ཟེར་དེ་ཚོ་ད་ཏོག་ཙམ་ཁག་པོ་རེད། ད་ཞབས་ཕྱག་དེ་ཚོ་མི་སེམས་ནང་གཅིག་འདུག་ཨ་ཙི། བླ་མའི་ཞབས་བཅགས་ཡིན་ན་ལམ་སང་དཔེ་ཕྱག་འཚལ་བའི་འོས། ད་ང་ཚོ་དཔེ་ཁྲིད་མཁན་གྱི་ཞབས་བཅགས་རེད་ཅེ་ན་དངོས་གནས་ཕྱག་འཚལ་བའི་འོས་རེད་བ། ཨ་ཙི། ག་བ་རྡོ་རྗེ་དང་སྒོམ་ཡུལ་ཞིག་དང་ག་བ་བཏང་ཕོད་ཀྱི་རེད། རེད་བ། ལམ་སང་ཡང་ཐོག་ཁ་ལ་བཞག་ཁ་ཤས་ཀྱིས་མི་ངོ་ད་ཡོད་ཤག་ངོ་དེ་འདྲས་ཡོད་ཟེར་འདུག་བ། རྩ་ཆེན་པོ་ཅིག་ཉར་དེ། སྔོན་མ་ང་ཚོ་མོན་གྷོ་ལ་ཅིག་ཡོད་རེད། ནུ་མོ་མ་ཟེར་མཁན་ཞིག་ཡོད་རེད། ཁམས་པ་ཅིག་རེད། ཁམས་པ། ཁོ་རང་ལ་ཞབས་བཅགས་ཤིག་འདུག་བ། བླ་མ་ཅིག་གི་ཞབས་བཅགས་ཤིག་བླ་མ་དེ་གི་ཞབས་བཅགས་དེ་བླ་མ་དེ་སུ་ཡིན་ན། བླ་མ་དེ་ཕལ་ཆེར་བླ་མ་དེ། ད་དེང་སང་ཞལ་བཞུགས་འདུག་བ། ད་ཁོང་བླ་མ་རྩ་ཆེན་ཞིག་རེད་ད། སྐྱ་སེར་བར་དུ་འདུག་བ། ཇར་མ་ནི་རེད་ག་བ་རེད་ཞེས་འདུག་བ། སྐྱབས་མགོན་ག་ས་སྐྱབས་མགོན་ཟེར་ཞིག་འདུག་བ། ད་མཚན་དེ་དྲན་མི་འདུག་ཁོང་སྐྱ་ཆས་སྤེལ་འདུག་བ། ཁོང་འོ་ད་ཁོང་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད་བ། རྩ་ཆེན་པོ་ཞེ་པོ་ཅིག་རེད་བ། གོ་ས་ཡི་དུམ་བུ་ཞེ་པོ་རེད་བ། ཁོང་ཕལ་ཆེར་ཁོང་མེད་འགྲོ། ཁོང་ཡིན་ན་ཁོང་གི་སྐུ་སྐྱེ་སྔ་མ་དེ་ནི་ཅིག་རེད། དེ་ཞབས་བཅགས་དེ་འདུག་བ། ངས་སྐད་བཞག་འདུག་ཞབས་བཅགས་དེ་གས། ད་ཞབས་བཅགས་དེ་ཞུ་མ་ངས་ང་ཚོ་སེ་ར་རྒན་གྲྭ་པ་ཅིག་ཁོང་ཚོ་སྤུན་ཀྱག་དེ་འགྲོ་གི་འདུག་བ། སྤུན་ཀྱག་དེ་འགྲོ། ཁོང་ཚོ་ལ་ཞབས་བཅགས་ཅིག་ཡོད་རེད་ང་ལ་ཟེར་གི་འདུག་ཞབས་བཅགས་མཐོང་བྱུང་ཟེར། ངས་ཡག་པོ་རང་དྲན་གི་མི་འདུག་ཕལ་ཆེར་ཡོད་ཡིན་པ་རེད། ངས་ཅིག་ཞུ་ལྟ་ག་ཤེས་ཡིན་ས་ཡོད། ང་གང་ཅི་ཞབས་བཅགས་ཤིག་འདུག་བ། ཞབས་བཅགས་དེ་གི་སྒང་ལ་སྐད་བཞག་ཕལ་ཆེར་རེད། ངས་མཐོང་བཞག་ད་དེ། དེ་ནས་དེ་ཞབས་བཅགས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཞབས་བཅགས་དེ་མཚོན་ཁོག་གི་འདུག་བ། མེ་མདའ་དེ་ཚོ་ཁོག་གི་འདུག་བ། བྱས་ཙང་བླ་མ་དེ་ཞབས་བཅགས་རྩ་ཆེན་པོ་ཞེ་པོ། བྱས་ཙང་བླ་མའི་ཞབས་བཅགས་དེ་རྩ་ཆེན་པོ་རེད། མཚོན་ཁོག་གི་ཡོད་རེད་ད། དངོས་གནས་ད། མེ་མདའ་བརྒྱབ་ན་མེ་མདའ་ཟུག་གི་ཡོད་མ་རེད། འོ་དེ་འདྲ་རེད། འོ་དེ་ཡིན་ཙང་ད་གང་ཅི་ངས་དེ་འདྲ་བཤད་དགོས་དེ་ད་དེ་འདྲའི་རང་དུ་མ་རེད་དེ། མེ་མདའ་ཁོག་ཡོད་མེད་གང་ཤེས་དེ་ད་ག་ཚོད་སོ་སོ་རྩ་བའི་བླ་མ་གི་ཞབས་བཅགས་དེ་ཚོ་དཔེ་ཞེ་པོ་རྩ་ཆེན་པོ། དངོས་གནས་དེ་འདྲའི་གང་ཅི་ལ་ས་གནས་མཐོ་ས་ལ་བཞག་འོ་དེ་འདྲ་བྱས་ནས་གུས་ཞབས་བྱེད་ཡ་རེད། མ་རྡོག་རྫིས་བཏང་ཡ་ཡོད་མ་རེད། ཨ་ནི་བླ་མའི་བཞོན་པ་ཟེར་ན་རྟ་རེད་བ་རྟ། འོ་བླ་མའི་རྟ་དེ་ཚོ། བླ་མའི་རྟ་དེ་ཚོ་བླ་མའི་གི་ནི་ཆིབས་རྟ་ཡིན་ན་དེ་སོ་སོ་ཞོན་ཡ་ཡོད་མ་རེད། ད་མོ་ཊ་ནང་ག་འདྲས་ནི་མི་ཤེས་ད། དེང་སང་མོ་ཊ་ནང་མོ་ཊ་དེ་རྐང་ག་རེ་ཟེར་ཡ་དང་ད་དེ་འདྲ་སྦག་སྦག་ཟེར་དེ་འདྲ་ཡོད་པ། འོ་ད་དེ་ཚོ་གང་ཅི་འོ་དེ་ཚོ་གུས་ཞབས་མེད་པ་ཆགས་ཀྱི་ཡོད་ད། བླ་མའི་གི་འོ་བཞོན་པ། ཨ་ནི་ད་ཅ་ལག་ག་རེ་ཡིན་ན་དེ་ག་རེད། གོ་མྱོང་བཏང་ཉན་མ་རེད། འོ་དེ་རེད། དེ་བྱས། དེ་འདྲ་བྱས། བསྒོམ་པར་བྱ་བ་སྨོས་ཅི་དགོས། གྲིབ་མ་ལ་སོགས་པ་མ་གོས་པ་དགག་པ། འོ་དེ། ལུས་ཀྱི། མཆོད་རྟེན་བཤིག་འདྲ་བཤིག་པ། འོ་མཆོད་རྟེན་བཤིག་པ་ཡིན་ན། ཉེ་བའི་མཚམས་མེད་ལྔ་ཡོད་རེད་བ། དེ་ནས་ནི་གཅིག་རེད། མཆོད་རྟེན་བཤིག་པ་དེ། ཉེ་བའི་མཚམས་མེད་ལྔ། མཚམས་མེད་ལྔ་དང་ཉེ་བའི་མཚམས་མེད་ལྔ་གཉིས་ཡོད་རེད་བ། ད་མཆོད་རྟེན་བཤིག་པ་དེ་ཉེ་བའི་མཚམས་མེད་ལྔ་ནང་ནས་གཅིག་རེད་བ། ལས་དང་འདྲ། ཉེ་བའི་མཚམས་མེད་ཀྱི་ལས་དང་འདྲ་བས། འོག་ནས་འཆད་པར་འགྱུར་བའི་གྲིབ་མ་བསྒོམ་པ་སོགས་ཀྱི་སྡིག་པ་དེ་ལ་འཇིགས་པས། འདི་ཞེ་དྲག་གི་ཞེད་སྣང་སྐྱེ་བ་རེད། དེ་འདྲ་ཡིན་ཙང་། བླ་མའི་སྐུ་ལུས་ཀྱི་གྲིབ་མ་ལ། གྲིབ་མ་ལ་ཡང་འཛེགས་ཤིང་བསྒོམ་པར་མི་བྱ་སྟེ། བྱ་བར་མི་རིགས་ན། རྐང་པའི་ལྷམ་དང་མལ་སྟན་དང་བཞོན་པ་ལ་སོགས་པའི། འོ་ད་དེ་ཡང་དེ་ནོར་བཞག་སྟེ། དེ་ཞབས་བཅགས་དེ་ལབ་ཚར་དོ་ཡ་གི། དེ་ལྷམ་ཟེར་དུས་ཞབས་བཅགས་རེད་བ། བཞོན་པ་དང་ན་བཟའ་ལ་སོགས་པའི་ཉེར་སྤྱོད་རྣམས་བསྒོམ་པར་མི་བྱ་བ་སྨོས་ཅི་དགོས། ད་གང་ཅི་བླ་མའི་གི་ཅ་ལག་སྐུ་ཆས་ག་རེ་ཡིན་ན་དེ་གོམ་ཡོད་བཏང་ཆོག་མ་རེད། གཏོང་ན་ནི་སྡིག་པ་ཡོད་རེད་ཟེར་ད། འོ་རེད། ད་དེ་ཅིག་འདུག་བ། འདི་གནད་འགག་རེད་ད། ད་དེ་གྲྭ་ས་ལ་ཡོད་རེད། དེ་ང་ཡ་དེ་ག་བྱེད་ཀྱི་ཡོད། དཔེར་ན། དཔེར་ན་ད། སོ་སོའི་བླ་མ་དེ་ཤར་ཕྱོགས་ལ་ཡོད་ན། ད་སྟབས་མ་བདེ་ན་ནི་བྱེད་ཡ་ཡོད་མ་རེད། ད་དགོངས་དག་ཞུ་རྒྱུ་རེད། སྟབས་བདེ་པོ་ཡོད་ན་ད་བླ་མ་དེ་ཤར་ཕྱོགས་ལ་ཡོད་ན་དེའི་ཕྱོགས་ལ་ཕར་རྐང་པ་བསྟན་ནས་ཉལ་རྒྱུ་ཡོད་མ་རེད། དེ་དཔེ་ཆ་ནང་ལ་ཡོད་མ་རེད། དེ་གྲྭ་ས་ནང་ལ་གྲྭ་ས་ལ་ཕྱག་ལེན་ལ་ཡོད་རེད། དཔེ་ཆ་ནང་ལ་ཡོད་ཡོད་ཀྱི་རེད། ད་ངས་དྲན་གྱི་མི་འདུག་ད་གང་ཅི་བླ་མ་དེ་ཤར་ལ་ཡོད་ན་བླ་མ་དེ་ཕར་ཕྱོགས་ངོས་གཟིམ་ཤག་ཕར་ཕྱོགས་ངོས་དེ་ཡོད་པ་ཡིན་ན་ཤར་གྱི་ཕྱོགས་ལ། དེའི་ཕྱོགས་ལ་རྐང་པ་བསྟན་ནས་ཉལ་རྒྱུ་ཡོད་མ་རེད། རྐང་པ་གཞན་དག་ལ་ཕར་བསྟན་དགོས་རེད། རེད་པ། ཨ་ནི་སྟབས་མ་འགྲིག་ན་ད་བྱས་ཡོད་མ་རེད། དགོངས་དག་ཞུ། ཕྱག་གསུམ་འཚལ། ཨ་ནི་ད་སོ་སོས་ཞུ་རྒྱུ་རེད། དེ་མེད་ན་ང་ཚོ་མཚམས་མཚམས་འདི་འདྲ་འདུག་སོ་སོའི་བླ་མའི་ཕྱོགས་ལ་ཁྱོན་ནས་བསྟན་ནས་རྐང་པ་ཉལ་གྱི་མ་རེད་ད། འོ་བླ་མའི་ཕྱོགས་ལ་རྐང་པ་བསྟན་ནས་རྩ་ནས་ཉལ་གྱི་མ་རེད། དེ་ནས་མཚམས་མཚམས་རྒྱལ་བ་རིན་པོ་ཆེ་ཐོབ་རྒྱག་པ་ཕེབས་ཀྱི་རེད་བ། སེ་ར་དང་དེ་ཚོ་ལ་ཕེབས་ཀྱི་རེད་བ། སྔོན་མ་ཕེབས་དུས་ཨ་ནི་འོ་ད་རྒྱལ་བ་རིན་པོ་ཆེ་ཤར་ལ་ཡོད་ན། དེ་བཞུགས་ས་དེ་ཡོད་ན་སོ་སོ་དེ་བཞུགས་ས་ལ་རྐང་པ་གཏད་ནས་བདེ་བོ་ཡང་མི་འདུག་ཨ་ཙི། ཞེ་དེ་འདྲའི་ཞེད་སྣང་ར་ཡ་ཏོག་ཙམ་མ་དགོས་པ་འགྲོ་གི་འདུག་སེམས་ནང་མ་སྐྱིད་པ་འདུག་བ། འོ་དེ་རྩ་ནས་དེ་འདྲའི་རྩ་ནས་རུང་གི་མ་རེད་ཟེར། འོ་དེ་བྱས་ད་མཁྱེན་སོང་ཨ། དེ་ཕྱག་ལེན་རེད་ད། གྲྭ་སའི་ཕྱག་ལེན། ད་དེ་སྒྱུ་འཕྲུལ་དྲ་བའི་མདོའི་ནང་ལ་རྒྱུད་ནང་ལ། མཆོད་རྟེན་བཤིག་དང་སྡིག་འདྲེས་ཕྱིར། དེ་ཡི་དྲི་མའང་མི་བསྒོམ་སྟེ། སྟན་དང་ལྷམ་དང་བཞོན་པ་དང་། བསྒོམ་པར་བྱ་བ་སྨོས་ཅི་དགོས། ས་དེ་གཅིག་པ་རེ་ཅིག་རེད་འདུག་བ། ད་གིན་བླ་མ་50་པ་ན་ཡོད་པ་དང་། ད་དེ་མ་གོ་བྱེད། རེ་རེ་ནས་མ་གོ་བྱེད། ད་དེ་ནས་གཉིས་པ་གུས་པ་ཇི་ལྟར་བསྒྲུབ་པ་ལ་བརྒྱད། ཡོན་འབུལ་བ། སངས་རྒྱས་སུ་ལྟ་བ། མ་འདི་དྲན་གསོ་རེད་ཤག་ས་དེ་མ། བློ་གྲོས་ཆེན་པོས་དགའ་སེམས་ཀྱིས། བླ་མའི་བཀའ་ནི་འབད་དེ་ཉན། རིགས་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་། ད་བཀའ་སྒྲུབ་པ་དེ་བླ་མའི་བཀའ་སྒྲུབ་ད་དེ་གལ་ཆེན་པོ་ཞུ་རྒྱུ་རེད་བ། བླ་མའི་བཀའ་སྒྲུབ་པ་དེ་གལ་ཆེ་ཤོས་རེད་ད། ཨོ། ད་ང་རང་ཚོ་ཡིན་ན་དཔེ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བློ་གྲོས་ཆེན་པོ་དེ་ཤེས་རབ་ཆེ་བའི་སློབ་མས་རང་གི་བླ་མའི་བཀའ་ནི་འབད་པ་ཆེན་པོས་ཉན། འབད་པ་ཆེན་པོ་བྱས་ཏེ་ཉན་ཅིང་སྒྲུབ་པར་བྱའོ། དེ་ཡང་མི་འདོད་བཞིན་དུ་མ་ཡིན་པར་ཤིན་ཏུ་དགའ་ཞིང་རངས་པའི་སེམས་ཀྱིས་བླ་མའི་བཀའ་དེ་བསྒོ་བ་ནི་འབད་དེ་མཉན་པར་བྱའོ། འོ་ན་བླ་མའི་བསྒོ་བ་ཐམས་ཅད་སྒྲུབ་དགོས་སམ་སྙམ་ན། ཆོས་དང་ལྡན་པའི་བསྒོ་བ་ཡིན་ཡང་རང་གིས་ཇི་ལྟར་བྱས་ཀྱང་། གལ་ཏེ་བྱ་བ་དེ་རིགས་པ་དང་ལྡན་པའམ་ཚུལ་དང་མཐུན་པ་ཡི་སྒོ་ནས་ནི་སྒྲུབ་པར་མི་ནུས་པ་དང་། མི་རིགས་པ་དང་། མི་རིགས་པ་ཆོས་དང་མི་ལྡན་པའི་བསྒོ་བ་ཡིན་ནའང་མི་ནུས་པ་དེ་ལ་གུས་ཞབས་དང་བཅས་པའི་འཇམ་པོའི་ཚིག་གིས་དེ་ངག་གིས་སྒྲུབ་པར་མི་ནུས་པ། སྒྲུབ་པར་མི་ནུས་པའི་རྒྱུ་མཚན་རྣམས་ལེགས་པར་བརྡ་སྤྲད་དེ་ཤེས་སྦྱང་བྱས་ན་མ་བསྒྲུབས་ཀྱང་ཉེས་པ་མེད་དོ། ད་དེ་རེད་བ། ད་ནི་བླ་མའི་བཀའ་སྒྲུབ་དགོས་རེད་ཟེར་བ་དང་། ད་ནི་བླ་མའི་བཀའ་སྒྲུབ་ན་ནི་བླ་མ་དེ་གིས་སྡུག་ཅག་ཅིག་ལབ་ཡིན་ན་ད་ཆོས་དང་མི་མཐུན་པ་འདྲ་བོ་ཟེར། ཡིན་ན་མཚམས་མཚམས་ཡང་ཆོས་དང་མཐུན་པ་ཡིན་ན་སོ་སོས་སྒྲུབ་མ་ཐུབ་པ་དེ་ཡོང་གི་རེད་བ། སྒྲུབ་མ་ཐུབ་པ་དེ་ལ་ནི་བླ་མ་ལ་རྒྱུ་མཚན་ཡག་པོ་ཅིག་སྒྲུབ་མ་ཐུབ་པའི་རྒྱུ་མཚན་ཡག་པོ་ཅིག་བཤད་ནས་ནི་བླ་མ་ལ་དགོངས་དག་ཞུ་དགོས། ངས་སྒྲུབ་ཐུབ་མ་སོང་། ངས་དེ་འདྲ་དེ་འདྲ་རྒྱུ་མཚན་དེ་བཤད། རྒྱུ་མཚན་བཤད་ནས་ནི་བྱས་ན་ནི་སྒྲུབ་མ་ཐུབ་ན་སྐྱོན་ཡོད་མ་རེད། བླ་མས་ཡང་མཚམས་མཚམས་ལམ་ལོག་པ་དེ་འདྲས་གསུང་སྲིད་ཀྱི་རེད་བ། རེད་བ། ཆོས་དང་མི་མཐུན་པ་དེ་འདྲས་རེད་བ། དེ་འདྲས་བྱས་ན་ག་རེ་བྱེད་དགོས་ཟེར་ན། མ་ལབ་ན་ནི་ཡང་བླ་མ་དེ་ཁོང་ཁྲོ་ཟ། མ་བྱས་ན་ནི། བྱས་ན་ནི་ཆོས་དང་མཐུན་གྱི་ཡོད་མ་རེད། ད་དེ་ག་རེ་བྱེད་དགོས་རེད། ད་དེ་དངོས་གནས་དེ་ཡས་ད་གལ་ཆེན་པོ་རེད་དོ། ད་དེ་ལ་ནི་ག་ཚོད་ད་པས་མ་གུས་པ་དང་མ་དད་པ་མ་བྱས་པ་བྱས། ངས་ཀྱིས་དེ་འདྲ་བྱས་ན་བྱེད་ཐུབ་ཀྱི་མི་འདུག་ཟེར། བྱེད་མ་ཐུབ་པའི་རྒྱུ་མཚན་དེ་བཤད། གསལ་པོ་བྱས་ནས་བཤད། རེད་བ། འོ་དེ་འདྲ་གསལ་པོ་བྱས་ནས་འགྲེལ་བཤད་རྒྱབ། ཤེས་སྦྱང་ཟེར་ན་དེ་རེད་བ། ཤེས་སྦྱང་། ཤེས་སྦྱང་བྱས་ཟེར་ན། འོ་ཤེས་སྦྱང་ཟེར། ཤེས་ཟེར་ན་མཁྱེན་གྱི་འདུག་ཤ་དང་ཤེས། ས་བ་ཏ་བ་ཡ་ལ་སྦྱང་ང་སྦྱང་། ཤེས་སྦྱང་ཤེས་ཟེར་ན་ང་ཚོ་བེད་ཤེས་རྒྱབ་ཟེར་བརྗོད་པ། བེད་ཤེས་རྒྱབ་ཟེར་དུས་གང་ག་རེ། དེའི་སྙིགས་མ་དེ་ཚོ་ཕར་སེལ་གྱི་རེད་བ། ཁོ་རྡོག་རྡོག་དེ་ཚོ་ཕར། དེ་ན་ད་སྙིགས་མ་དེ་འདྲ་ཡོད་ན་ཕར་སེལ། ཨ་ནི་ཁོ་གང་བྱས་འཛིང་རྒྱབ་དེ་ཚོ་ཕར་སྤྲོད་ཀྱི་རེད་བ། བེད་ཤེས་རྒྱབ་ཟེར་གྱི་ཡོད་པ་ང་ཚོ། འོ་ཤེས་དེ་རེད་ད། སྐྱོན་སེལ་བྱས་དེ་རེད་ད། གང་བྱས་དེ་སྐྱོན་སེལ་བྱས་ནས་ཨ་ནི་བྱེད་མ་ཐུབ་པའི་རྒྱུ་མཚན་དེ་གསལ་པོ་བཤད། འོ་དེ་རེད། འོ་དེ་རེད་བ། ད་དཔེར་ན་བླ་མ་དེ་གིས་ཆོས་དང་མི་མཐུན་པ་ཅིག་བཤད་ན་ཨ་ནི་བཀའ་སྒྲུབ་དགོས་རེད་པས་ཟེར་ན། ད་དེ་སྒྲུབ་དགོས་མ་རེད། ད་ཡང་གཅིག་བྱས་ན་ཡང་བླ་མའི་གསུང་ཡ་དེ་ཡང་གནད་འགག་ཆེན་པོ་དེ་འདྲ་ཡིན་པ་ཅིག་སོ་སོས་ཡང་ད་བླ་མ་དེ་གིས་དེ་འདྲའི་ཁྱད་མཚར་ཆོས་དང་མི་མཐུན་པ་དེ་འདྲ་ཅིག་བཤད་ཀྱི་འདུག་བསམ་ན་དེ་འདྲའི་ཡོང་སྲིད་ཀྱི་རེད་ད། སོ་སོ་དེ་ཁེ་ཕན་ཆེན་པོ་ཡོད་པ་བྱས། སོ་སོ་ཁེ་ཕན་ཆེན་པོ་ཡོད་པ་ཧ་མ་གོ། སོ་སོའི་རྣ་བ་མ་དག་ད་བླ་མ་དེ་ཁྱད་མཚར་རེད། དེ་འདྲ་ཅིག་ལབ་ཀྱི་འདུག་ད་དེ་ཆོས་དང་ཆེན་པོ་རེད་མི་འདུག་ཨ་བསམ་ད་དེ་འདྲའི་ཡོང་སྲིད་ཀྱི་རེད། སོ་སོ་ལ་གྱོང་རེད་བ་དེ། ད་དེ་འདྲའི་མ་ཡིན་པ་སོ་སོས་100%་ཧ་གོ་བ་བྱས། ད་དེ་ནི་ནོར་འཁྲུལ་རང་རེད། བླ་མའི་གི་བཤད་པ་དེ་ད་དེ་བླ་མ་དེ་ནོར་ཤག་ཟེར་ད། དངོས་གནས་ནོར་བ་ཡིན་ན་ད་ཏན་ཏན་དེ་བཀའ་དེ་མ་བསྒྲུབས་ན་ཉེས་པ་ཡོད་མ་རེད་ཟེར། རེད་བ། འོ་དེ་བྱས། ད་དེ་བྱས། ད་དེ་ནས། ད་25་པ་ནས། བླ་མ་ལས་ནི་དངོས་གྲུབ་དང་། མཐོ་རིས་དང་ནི་བདེ་བ་ཐོབ། དེ་བས་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ། བྱས་ཙང་ད་བླ་མ་ལས་ནི་མཆོག་དང་ཐུན་མོང་གི་དངོས་གྲུབ་གཉིས་དང་། མཐོ་རིས་དེ་ལྷ་མིའི་གོ་འཕང་ལྷ་མིའི་རྟེན་དང་ནི། དེ་ལ་ཉེ་བར་མཁོ་བའི་བདེ་བ་ཐམས་ཅད་བླ་མ་ལས་ཐོབ་ལ། དེ་ཡང་བླ་མའི་གསུང་ཉིད་སློབ་མ་ལ་བྱིན་རླབས་འཇུག་པའི་སྒོ་ཡི་གཙོ་བོ་ཡིན་པ། དེ་བས་ན། འབད་པ་ཅི་ཡོད་པ་ཐམས་ཅད་ཀྱིས་བླ་མའི་བཀའ་བསྒོ་བ་ཐམས་ཅད་ལས་འདའ་བར་མི་བྱའོ། ད་བླ་མའི་བཀའ་ལ་བརྩི་ཟེར་ད་གང་བྱེད། ད་ང་རང་ཚོས་ནི་རྒྱལ་བ་རིན་པོ་ཆེའི་བཀའ་ལ་ཨ་ནི་བཀའ་ལས་འདའ་རྒྱུ་ཡོད་མ་རེད། ཨོ། ད་ངས་ཁ་སང་ཞུས་པ་ནང་བཞིན་ད་གང་བྱེད་སོ་སོའི་འབད་པ་ཅི་ཡོད་པའི་ཟེར་དུས། འབད་རྩོལ་ད་ག་ཟེ་མ་ཡིན་པ་ཅིག་སོ་སོའི་འཇོན་ཚོད་དཔག་ཚོད་ག་རེ་བྱས་ཡོད་ན་བྱས་ནས་ནི་བླ་མའི་བཀའ་དང་མ་འགལ་བ་ཅིག་བྱས། ཨོ་ད་འདི་རེད་ཤག་འདི་འདྲའི་བྱས། ཨོ་ཡ། ད་དེ་25་དེ་ཚར། ད་26་པ་ནི། ད་ཧ་ལམ་ཕལ་ཆེར་རྩེ་ཆེ་དེ་ག་26་པ་འདིར་བཞག་འགྲིག་ས་རེད། མང་པོ་བཤད་ན་ནི་ཁ་སོ་རེད། ཞེ་དྲག་ཡང་དེ་དག་ཤོར་ཡོད་ས་རེད། ཕྱིན་དོན་དུ་ཅི་ཡང་དོན་དུ་ཤེས་ཚར་དུས་ཡང་ག་དེ་རིང་ག་རེ་རེད། དེ་རིང་གཅིག་གསུངས་ནི་གསུངས་སོང་། ད་དེ་ག་བརྗེད་ཚར་ཤག་ཟེར་ཡ་དེ་འདྲ་མ་ཡིན་པ་བྱས། བྱས་ཙང་ངས་ཞུས་སོང་ཨ། ཨོ། ག་སོ་རེད། མང་པོ་ཞེ་པོ་ཡོད་རེད་དེ། ཁྱོན་ནས་ཚིགས་བཅད་50་ཡོད་རེད་བ། 50་ནང་ནས་གཅིག་གཉིས་ཅིག་ངེས་པར་དུ་བློ་ལ་ཉར་དགོས་རེད། དེ་ནང་ནས། ཕན་ཐོགས་ཡོད་པ། ཕན་ཐོགས་ཡོད་པ། ད་གང་ག་ཕན་ཐོགས་ཡོད་པ་རེད། དེ་ནང་ནས་གནད་འགག་ཆེ་བ་སོ་སོའི་བློ་དང་འཚམས་པ་དེ། གཅིག་གཉིས་ཅིག་ཡིན་གཅིག་མིན་གཅིག་ཉར་ཐུབ་པ་བྱེད་དགོས་རེད། ད་གང་བྱེད། ཨོ་དེ་འདྲ་བྱས་ན་ནི། སོ་སོ་རྒྱུན་དུ་ཁེ་བཟང་ཡོད་ད། ཁེ་བཟང་ཆེན་པོ་ཡོད་རེད། ཨོ་དེ་འདྲ་རེད། དེ་བྱས། ཨོ་རེད། ད་ཕལ་ཆེར་དེ་རིང་དེ་འདྲའི་ར་བཞག་ན་འགྲིག་ས་རེད། དེ་བྱས་ཨ་ནི། ངའི་བསམ་པ་ལ། ཡང་རྣམ་པ་ཚོ་མཚམས་མཚམས། རྣམ་པ་ཚོ་བགྲོ་གླེང་དེ་འདྲ་ཚོགས་ན་ཡག་པོ་ཡོད་རེད་དྲན་འདུག་ངས་ཆུ་ཚོད་ཕྱེད་ཀ་ཟིན་ཏེ། རེད་བ། འདི་ད་ལྟ་ཁྱེད་རང་ཚོ་གཅིག་པོ་མ་ཡིན་པ་ཅིག་སུ་ཡོང་ན་ཡང་། ཕེ་སི་བུག་དང་། ད་དེ་འདྲའི་ཛུམ་སྒང་ལ་སུ་ཡོང་ན་ཡོང་ཆོག་དེ་འདྲ་བཟོས་ནས། ཨ་ནི་དེ་ལ་བགྲོ་གླེང་དེ་འདྲ་བྱས་ན། ངས་ཡིན་གཅིག་བྱེད་ཟེར་གི་མེད་ད། དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི། བྱས་རྗེས་ནི་དོགས་པ་ཡོང་གི་རེད། དོགས་གཅོད་ཡོང་གི་རེད་བ། དོགས་གཅོད་བྱས་ནས་སང་ཉིན་དོགས་གཅོད་དེ་ཐག་ཆོད་གི་མ་རེད་བ། ཐག་མ་ཆོད་ན་ནི་དོགས་གཅོད་དེ་ང་ལ་གསུངས་དང་། ཨ་ནི་ངས་ཀྱིས་དེ་འགྲེལ་བཤད་རྒྱག་ཐུབ་ཀྱི་འདུག་མི་འདུག་ངས་མར་ལྟ་ཆོག་གི་རེད་བ། ཨོ་དེ་འདྲ་རེད། ད་དེ་འདྲ་ཡིན་རྒྱུ་བྱས་ཡ། ད་ཕལ་ཆེར་དེ་འདྲའི་རེད་བྱས། ད་ཨ་ནི་དྲི་བ་ཡོད་ན་དྲི་བ་གཅིག་བཏང་དང་ཡ། དྲི་བ་ཡོད་ན་དྲི་བ་གཅིག་མང་པོ་བྱས་ན་ཚ་བ་སྟེར་ཟེར་བ་དེ་རེད། དྲི་བ་ཡོད་ན་དྲི་བ་གཅིག་ངས་གོ་སྐབས་སྤྲད་ཡིན། དྲི་བ་ཡང་ད་ལྟ་དེ་ཁ་ཐུག་དེ་ལ་མེད་ན་ཡང་། ཁ་སང་སོང་ཟིན་པ་དེ་འདྲ་ལ་དྲི་བ་ཡོད་ན། དེ་དོགས་པ་ཞིག་འདུག་དེ། འདི་རྩ་ནས་ཧ་གོ་མ་སོང་བསམ་ས་དེ་འདྲ་ཡོད་ན། ད་ཤེས་མི་འདུག་ད་དེ་རིང་མེད་ན་ཤེས་པ་མ་ཞུ་མ། དེ་དོགས་པ་ཡོད་ན་སོ་སོ་མར་བྲིས། དེབ་ནང་བྲིས། ཨ་ནི་དོགས་པ་དེ་ཨ་ནི་རྗེས་མ་ང་ཚོ་ལེ་ཚན་ཐུན་ཆོས་ཐུན་རྗེས་མ་ནང་ལ་ཨ་ནི་དོགས་འདྲི་བྱས་ན་འགྲིག་གི་རེད། རེད་བ། ཨོ་ཡ། ད་དེ་འདྲ་ཕལ་ཆེར་དེ་འདྲའི་ར་ཡིན་རྒྱུ་བྱས། ད་དེ་རིང་འདིར་བཞག་ཨོ་ཡ། ཨོ་ཡ། གངས་རི་ར་བས་བསྐོར། བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་དངོས་གྲུབ་ཐམས་ཅད་རྟག་ཏུ་གཏོང་བ་ན། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་ཨོ་ཡ། ཨ་ནི་བདུན་ཕྲག་རྗེས་མ་བྱས་ཡ་ཡ། ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་།